ད་བོད་གླིང་བ་དྲུག་བྲིས་པའི་ལས་རིམ་གཟིགས་མཁན་གྱི་ཤ་ཁྲག་གཅིག་པའི་ཁ་བ་གངས་ཅན་པ་ཚང་མ་ལ་དེ་རིང་2023གི་སྤྱི་ཟླ་6པའི་ཚེས་པ་27དགོང་དག་ལ་ངས་བརྙན་འདི་བཟོ་གི་ཡོད། ད་ཉེ་བའི་ཆར་ལ་བྷོ་ཊི་སྐད་ཡིག་ཟེར་བའི་གི་གནད་དོན་དང་འབྲེལ་བྱས་ནས་བགྲོ་གླེང་གི་སྤྱི་ཚོགས་དྲ་ལམ་ལ་འགྲོ་བསྡད་ཀྱི་ཡོད་རེད། དེ་བྱེད་དུས་ངས་དེ་རིང་ད་བྷོ་ཊ་དང་བོད་དོན་གཅིག་ཡིན་མིན་དང་བྷོ་ཊིའི་སྐད་ཡིག་དང་བོད་ཀྱི་སྐད་ཡིག་གཅིག་པ་ཡིན་མིན་དེའི་གནད་དོན་དང་འབྲེལ་བའི་ཐོག་ནས་བསམ་ཚུལ་ཅིག་ཞུ་གི་ཡོད། ད་རེས་ཀྱི་གི་བྷོ་ཊ་དང་བོད་དོན་གཅིག་མིང་གི་རྣམ་གྲངས་ཡིན་པའི་རྒྱུ་མཚན་ཁྱེད་ནི་བོད་ཡིག་ལ་བྷོ་ཊི་ལབ་ན་འགྲིག་གི་རེད་ཟེར་ནས། བྷོ་ཊི་ཟེར་ཡ་དེ་ལ་རྒྱབ་སྐྱོར་བཟོ་གི་འདུག་ཡིན་ན་ལས་ད་དེ་འདྲའི་བྷོ་ཊི་ཟེར་ཡ་དེ་ལ་རྒྱབ་སྐྱོར་བཟོ་ས་དེ་ཚོ་གིས་བྷོ་ཊ་དང་བོད་དོན་གཅིག་ལ་ཁས་ལེན་གི་མི་འདུག་དེ་ཚོས་གིས་བྷོ་ཊ་ཟེར་དུས་བོད་ལ་ཆེ་ཆུང་གི་སྐད་ཆ་བཤད་བྱས་ནས་དེང་སང་ད་གང་ལྟར་བོད་ཀྱི་སྟོབས་དང་མངའ་ཐང་ཉམས་པའི་གི་སྐབས་ལ། སོ་སོ་བོད་རིགས་རྣལ་མ་ཅིག་ཡིན་པ་ཡིན་ན་ལས་ག་ཚོད་ཐུབ་ཐུབ་ཀྱིས་བོད་པ་དང་བོད་རིགས་མིན་མདོག་མདོག་བཟོ་མཁན་རིགས་ཅིག་གིས། དེ་ནི་བྷོ་ཊ་དེ་བོད་ཙམ་ལ་མི་གོ་བ་དེ་བོད་ཆེན་པོ་ལ་གོ་གི་ཡོད་རེད་ཟེར་ཡ་དང་། ཁོང་ཚོ་དེ་ནི་བྷོ་ཊ་དང་བོད་ཆེན་པོའི་ཁོངས་སུ་གཏོགས་པ་དེ་ཧི་མ་ལ་ཡའི་མི་རིགས་ཡིན་མ་གཏོགས་བོད་ཀྱི་ཁོངས་གཏོགས་དང་བོད་རིགས་མིན་ཟེར་ལབ་བྱས་ནས། དེ་ནི་བོད་ཡིག་ལ་བྷོ་ཊི་ཟེར་ནས་ད་གང་ལྟར་བཤད་ཀྱི་ཡོད་པ་དེ་ད་གསལ་པོ་ཞེ་པོ་ཅིག་རེད་འདུག་མ་མཐའ་ཡང་བཤད་སྟངས་འདི་ཙམ་ཅིག་ཤེས་པ་ཡིན་ན་དེ་ནི་ང་ཚོས་བོད་དང་བྷོ་ཊ་དོན་གཅིག་ཡིན་ཟེར་ཡ་དེ། བྷོ་ཊ་དང་བྷོ་ཊི་ཟེར་མཁན་ཚོ་གི་ཞེ་འདོད་ཅི་ཡིན་མ་ཤེས་པ་གི་ཁ་ཕོ་ཙམ་དང་དེ་རང་མགོ་རང་སྐོར་ཆགས་ཡོད་པ་དེ་ཤེས་ཐུབ་ཡ་ཅིག་རེད། ང་ཚོ་གི་བྷོ་ཊ་དང་བོད་དོན་གཅིག་ཡིན་ལབ་བྱས་ནས་ཨུ་ཚུགས་རྒྱབ་ཡ་དང་། བྷོ་ཊི་ཟེར་ཡ་དེ་ལ། བྷོ་ཊི་ཟེར་ཡ་བེད་སྤྱོད་གཏོང་མཁན་དེ་ཚོ་ལ་རྒྱབ་སྐྱོར་ག་ཚོད་བཟོས་པ་ཡིན་ན་ལས་རྒྱབ་སྐྱོར་བཟོ་ས་དེ་ཚོ་གི་ཅིག་ང་རང་ཚོ་གི་ལབ་པ་ནང་བཞིན་ཅིག་འདོད་གི་མེད་པ་དེ་གོང་གསལ་ངའི་ཞུ་ཕྱོགས་ཀྱི་སྐད་ཆ་དེ་ཚོ་ནི་གསལ་པོ་ཤེས་ཐུབ་ཡ་ཅིག་རེད། དེ་འདྲའི་གི་གནད་དོན་དེ་ཤེས་པའི་སྐབས་ལ་ད་སོ་སོ་མགོ་འཐོམས་པ་དེ་གཞི་ནས་ཧ་གོ་ཐུབ་ཡ་ཡིན་དུས། ཧ་མ་ལོག་གོང་ནས་ཧ་གཉིད་སད་དགོས་ཡ་དེ་སོ་སོའི་རྣམ་དཔྱོད་ལ་རིན་ཐང་འཇོག་མིན་གྱི་གནད་དོན་ཅིག་དང་། མི་རིགས་ལ་འགན་འཁུར་མིན་གྱི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་ནས་བོད་དང་བོད་ཆེན་པོ་གི་བཤད་སྲོལ་དེ་སྔོན་མ་ནས་ཡོད་པ་ཡིན་ན་ལས་དེང་སང་ཁ་ཅིག་གིས་བོད་དང་བོད་ཆེན་པོ་ལབ་ཡ་གི་རྒྱབ་ལྗོངས་དང་གཅིག་པ་ཆགས་ཀྱི་མི་འདུག་སྔོན་མ་བོད་དང་བོད་ཆེན་པོ་བཤད་པའི་སྐབས་ཀྱི་བོད་ཆེན་པོའི་རིགས་དེ་ཚོ་བོད་རིགས་ཡིན་པ་མ་ཟད་བོད་ཀྱི་ཁོངས་གཏོགས་དང་བོད་པ་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་སྔར་གྱི་ལོ་རྒྱུས་ཀྱི་ནང་ལོགས་ལ་བོད་དང་བོད་ཆེན་པོ་བཤད་པའི་གི་སྐབས་ལ་བོད་དང་བོད་ཆེན་པོ་གཉིས་ཀ་བོད་བཤད་ཀྱི་ཡོད་རེད། རྡོག་རྡོག་དེ་ལ་བོད་མ་ཡིན་པ་ཅིག་བཤད་ཀྱི་ཡོད་མ་རེད། ཡིན་ན་ལས་དེང་སང་བྷོ་ཊི་ཟེར་བའི་གི་ལས་འགུལ་ལ་རྒྱབ་སྐྱོར་བྱེད་མཁན་རིགས་ཅིག་གིས་བྷོ་ཊ་ཞེས་པ་དེ་བོད་ཆེན་པོ་གི་གོ་བ་མ་གཏོགས་ཅིག་བོད་ཀྱི་གོ་བ་མིན་པ་ནང་བཞིན་ཅིག་བཤད་བྱས་ནས་སོ་སོ་བོད་ཆེན་པོའི་ཁོངས་གཏོགས་ཡིན་མ་གཏོགས་བོད་ཀྱི་ཁོངས་གཏོགས་མ་ཡིན་པར་སྒྲུབ་ཐབས་བྱེད་པ་དང་མཉམ་དུ་དེ་ནི་བོད་ཡིག་ལ་བོད་ཡིག་མི་འབོད་པར་བྷོ་ཊི་ཟེར་འབོད་ཡ་དང་། བྷོ་ཊི་ཟེར་ཡ་དེ་ཡང་ཨ་ནི་རྦད་དེ་ཧི་མ་ལ་ཡ་གི་ཡི་གེ་ཡིན་ཟེར་དེ་འདྲ་བཤད་ཀྱི་འདུག་དེ་འདྲའི་གི་བཤད་སྟངས་དང་རྒྱབ་ལྗོངས་འདྲ་བོ་དེ་ཤེས་པ་ཡིན་ན། དེ་ནི་བྷོ་ཊ་དེ་བོད་ལ་མི་གོ་བ་ག་དུས་ཆགས་སོང་བ་རེད་ཟེར་ནས་དེང་སང་དྲ་ལམ་ལ་སྐད་ཆ་དྲིས་བསྡད་མཁན་དེ་ཚོ་གི་དྲི་བ་དེ་ཚོ་ཡོང་གི་མ་རེད། དེའི་གནད་དོན་འདྲ་བོ་དེ་ཤེས་པ་ཡིན་ན། དེའི་གནད་དོན་དེ་ཤེས་པ་ཡིན་ན་བྷོ་ཊ་དེ་བོད་ལ་མི་གོ་བ་ག་དུས་ཆགས་པ་ག་དུས་བཟོ་གི་ཡོད་པ། དེ་ནི་བྷོ་ཊ་བོད་ལ་གོ་གི་མ་རེད་མདོག་མདོག་བཤད་མཁན་དེ་སུ་ཡིན་པ་དེ་ཤེས་ཐུབ་ཡ་ཅིག་ཡིན་དུས་ཙམ་པ་ལ་དེའི་གནད་དོན་འདྲ་བོ་དེ་ཤེས་པ་ཡིན་ན། ཨ་ནི་བྷོ་ཊ་དེ་བོད་ལ་མི་གོ་བ་ག་དུས་ཆགས་སོང་བ་རེད་ཟེར་ནས་ཧང་སང་སང་གི་དྲི་བ་དེ་ཚོ་ཡོང་གི་མ་རེད། སོ་སོ་ཧི་མ་ལ་ཡའི་གི་མི་རིགས་དང་བོད་ཆེན་པོའི་ཁོངས་གཏོགས་ཡིན་མ་གཏོགས་བོད་ཀྱི་ཁོངས་གཏོགས་མིན་མདོག་མདོག་བཤད་མཁན་དེ་ཚོ་དང་དེ་ཚོའི་སྐད་ཆ་དེ་ཚོ་སྔར་གྱི་བཤད་སྲོལ་དང་ཡང་མཐུན་གྱི་མེད་པ་དེ། མཁས་དབང་དགེ་འདུན་ཆོས་འཕེལ་གྱི་དེབ་ཐེར་དཀར་པོ་གི་ནང་ལོགས་ལ། རྒྱལ་པོའི་འབངས་སུ་ཡོད་པའི་མངའ་རིས་ཙམ་ལ་བོད་དང་དེའི་ལྷག་མའི་ཡུལ་རྣམས་ལ་བོད་ཆེན་པོར་འབོད་པ་སྟེ། འགའ་ཞིག་གིས་བོད་བྱ་བ་དབུས་གཙང་དང་བོད་ཆེན་པོ་བྱ་བ་མདོ་ཁམས་ལ་བྱེད་ཟེར་བ་ཡང་མི་བདེན་ཏེ། ད་གསུངས་ཡོད་རེད་བ། མཁས་དབང་དགེ་འདུན་ཆོས་འཕེལ་གྱི་དེབ་ཐེར་དཀར་པོ་ནང་ལོགས་ལ། དེ་ནས་ག་རེ་ཧ་གོ་གི་ཡོད་རེད་ཟེར་ན། རྒྱལ་པོའི་མངའ་ཁོངས་ཙམ་ལ་བོད་དང་དེའི་ལྷག་མ་ལ་བོད་ཆེན་པོ་འབོད་པ་དེ་བདེན་པ་མ་ཡིན་པ་དེ་ཏག་ཏག་བསྡད་ཀྱི་མེད་པ་དེ་གསལ་པོ་བསྟན་གྱི་ཡོད་རེད་བ། དེ་ནང་བཞིན་དེབ་ཐེར་དཀར་པོ་གི་ནང་ལོགས་ལ་འབྲོམ་གྱི་ཇོ་བོ་ཆེན་པོ་ལ། འབྲོམ་གྱི་ཇོ་བོ་ལ་བོད་ཆེན་པོ་ན་བསམ་ཡས་གཙུག་ལག་ཁང་དང་དགེ་འདུན་གྲངས་མེད་པ་བཞུགས་པས་དེར་གཤེགས་པར་ཞུས་ཚུལ་རྣམ་ཐར་དུ་གསལ་བ་བཞིན་ནོ། ད་དེབ་ཐེར་དཀར་པོ་ནང་ལོགས་ལ་བཀོད་ཡོད་པ་དེ་ནས་ཀྱང་ག་རེ་ར་འཕྲོད་ཀྱི་ཡོད་རེད་ཟེར་ན། འབྲོམ་སྟོན་པའི་སྐབས་དང་བོད་སིལ་བུ་གི་དུས་སྐབས་ལ་ཡིན་པ་ཡིན་ན་ལས་བསམ་ཡས་ཀྱི་ཕྱོགས་ལ་ཡང་བོད་ཆེན་པོ་ཞིག་འབོད་ཀྱི་ཡོད་པ་དེ་ཤེས་ཐུབ་ཡ་ཅིག་རེད་བ། དེ་རིམ་པ་གཅིག་རེད། མཁས་དབང་དགེ་འདུན་ཆོས་འཕེལ་གྱི་དེབ་ཐེར་དཀར་པོ་ནང་ལ་རྒྱ་གར་བ་རྣམས་རང་རེ་ལ་འབོད་སྒྲ་བྱ་བར་འབོད་ཅེས་པ་ལས། ད་སྔོན་མ་གི་འབོད་སྒྲ་དེ་བོད་སྤྱིའམ་བོད་རང་ལ་གོ་བ་མ་གཏོགས་དེ་གཅིག་བོད་ཆེན་པོ་ཙམ་ལ་གོ་ནས་བོད་ལ་མི་གོ་བ་ཅིག་ཆགས་ཀྱི་ཡོད་པ་དེ་དེབ་ཐེར་དཀར་པོ་ནང་ལོགས་ལ་གསུངས་ཡོད་མ་རེད། དེ་ག་རང་ནི་སྔར་རྒྱ་གར་བ་གིས་བོད་ལ་འབོད་སྒྲ་ལ་འབོད་ཡ་དེ་བོད་ཆེན་པོ་གི་གོ་བ་ཙམ་མ་ཡིན་པ་དེ་བོད་སྤྱིའི་གོ་བ་ཡིན་པ་དེ་གསལ་བོ་བསྟན་གྱི་ཡོད་རེད། ངས་དེའི་སྐོར་དེ་ག་རེ་བྱས་ནས་ནན་བརྗོད་བྱེད་ཀྱི་ཡོད་ལབ་ན། གོང་ལ་བཤད་པ་ནང་བཞིན་སོ་སོ་ཧི་མ་ལ་ཡའི་མི་རིགས་ཡིན་མ་གཏོགས་བོད་རིགས་མིན་ཟེར་མཁན་ཚོ་གིས་ཁོང་ཚོ་འབོད་སྒྲ་དང་བོད་ཆེན་པོའི་ཁོངས་གཏོགས་ཡིན་མ་གཏོགས་བོད་ཀྱི་ཁོངས་གཏོགས་མིན་མདོག་མདོག་བཤད་ཀྱི་ཡོད་པའི་རྒྱུ་མཚན་གྱིས་ཁོང་ཚོའི་ཞེ་འདོད་དང་བཤད་སྲོལ་དེ་ཚོ་ཁུངས་འཁྱོལ་ཡ་མེད་པ་བསྟན་ཡག་གི་ཆེད་དུ་ངས་གོང་གི་ལོ་རྒྱུས་དེ་ཚོ་ལུང་འདྲེན་བྱས་པ་ཡིན། ད་དུང་དེ་ཚོས་ཅིག་སྔར་རྒྱ་གར་བ་གི་བཤད་སྲོལ་ལ་ཁུངས་བཅོལ་བྱས་ནས་འབོད་སྒྲ་དེ་བོད་ཆེན་པོའི་དོན་དང་དེ་ནི་ཁོང་ཚོ་བོད་ཆེན་པོ་གི་ཁོངས་གཏོགས་མ་གཏོགས་བོད་ཀྱི་ཁོངས་གཏོགས་མིན་ཟེར་ཡ་དེ་དེ་བས་ཀྱང་ཁུངས་འཁྱོལ་ཡ་མེད་པ། སྔར་རྒྱ་གར་བ་གིས་རྒྱ་གར་ཁོ་རང་གི་ས་མཚམས་ལ་འཁེལ་བའི་གི་བོད་ཀྱི་ཁུལ་དེ་ལ་འབོད་སྒྲ་ལབ་ཡ་དང་། རྒྱ་གར་དང་ཐག་རིང་བའི་གི་བོད་ཤར་རྒྱུད་ལ་དེ་ནི་མ་ཧཱ་འབོད་སྒྲ་བོད་ཆེན་པོ་ལབ་བྱས་ནས་བོད་དང་བོད་ཆེན་པོ་ལབ་ཡ་དེ་སྔོན་མ་རྒྱ་གར་གི་རྒྱ་གར་ཁོ་རང་དང་ས་ཆ་ཐག་རིང་ཐུང་གི་ཁྱད་པར་བསྟན་ཡག་གི་ཆེད་དུ་འབོད་སྒྲ་དང་མ་ཧཱ་འབོད་སྒྲ་ལབ་ཡག་གི་བཤད་སྲོལ་ཡང་བྱུང་ཡོད་པའི་ཆ་ནས། ང་ཚོ་བོད་ཆེན་པོའི་ཁོངས་གཏོགས་མ་གཏོགས་བོད་ཀྱི་ཁོངས་གཏོགས་མིན་ཟེར་མཁན་ཚོ་སྔོན་མ་རྒྱ་གར་བ་གི་བོད་ཆེ་ཆུང་བཤད་སྲོལ་གྱི་དབང་དུ་བྱས་པ་ཡིན་ན་ལས་ཁོང་ཚོ་བོད་ཀྱི་ཁོངས་གཏོགས་ཆགས་ཀྱི་ཡོད་རེད་མ་གཏོགས། སྔར་རྒྱ་གར་བ་གི་བོད་ཆེ་ཆུང་གི་ས་ཁའི་རིང་ཐུང་གི་བོད་ཆེ་ཆུང་བཤད་པའི་དབང་དུ་བྱས་ན་ཁོང་ཚོ་བོད་ཆེན་པོའི་ཁོངས་གཏོགས་ཆགས་ཀྱི་མེད་པའི་ཆ་ནས། ཅིག་བདེན་པ་གི་གནད་དོན་ལས་ག་ཚོད་གཡོལ་ཡག་གི་ཐབས་ཤེས་བྱས་པ་ཡིན་ན་ལས་རྫུན་རྐུབ་དེ་དོར་ཡག་ཡིན་པ་དེ། ད་ལོ་རྒྱུས་དེ་ཚོ་ནི་གསལ་པོ་བྱས་ནས་ལས་སླ་བོ་གི་ར་འཕྲོད་ཡག་གི་གནད་དོན་ཅིག་རེད། སྤྱིར་བཏང་ནས་བོད་ཆེན་པོ་ལབ་ཡག་དེ་བོད་དེ་ལ་མངའ་ཁོངས་ཀྱི་ཆ་ནས་ཆེ་ཆུང་གཉིས་ཡོད་པའི་དོན་དག་མ་ཡིན་པ། བོད་ཆེན་པོ་ལབ་ཡག་དེ་བོད་ཀྱི་ཆེ་བ་བརྗོད་ཚུལ་ཅིག་བོད་ལ་ཆེ་བརྗོད་བྱེད་ཚུལ་ཅིག་ཆགས་ཀྱི་ཡོད་རེད། དབྱིན་ཇིའི་ཚིག་གི་འགྲོ་སྟངས་བྱས་པ་ཡིན་ན་བོད་ཆེན་པོ་ལབ་དུས་Big Tibet་ཟེར་བའི་དོན་དག་མ་རེད་དེ། Great Tibet་ཞེས་པའི་གི་དོན་དག་ཆགས་ཀྱི་ཡོད་རེད། དེ་ཡིན་པ་དེ་བོད་ཀྱི་བཙན་པོ་ཁྲི་རལ་པ་ཅན་གྱི་སྐབས་ལ་བོད་རྒྱ་ས་མཚམས་བར་དང་སོ་སོའི་རྒྱལ་ས་ལ་རྡོ་རིང་བཙུགས་པའི་དབང་གཞུང་རྡོ་རིང་གི་ངོས་ལ་བོད་ཆེན་པོའི་བློན་པོ་དང་རྒྱ་ཆེན་པོའི་བློན་པོ་ཟེར་བྲིས་ཡོད་རེད། གསལ་པོ་བྱས་ནས། དེ་ནས་ག་རེ་ར་འཕྲོད་ཀྱི་ཡོད་རེད་ཟེར་ན། ཆེན་པོ་ལབ་ཡ་དེ་རྒྱལ་ཁབ་སོ་སོ་གི་ཆེ་བ་བརྗོད་ཚུལ་ཅིག་ཡིན་པ་མ་གཏོགས་དེ་གཅིག་བོད་ཆེ་ཆུང་དང་། དེ་ནི་རྒྱ་ཆེ་ཆུང་གི་སྐད་ཆ་མ་ཡིན་པ་དེ་གསལ་པོ་ཞེ་པོ་ཅིག་ཧ་གོ་གི་ཡོད་རེད། དེ་བྱེད་དུས་དེ་རིམ་པ་གཅིག་རེད། མདོར་བསྡུས་ན་བོད་རང་ལུགས་ལ་བོད་ཆེན་པོ་ལབ་ཡག་གི་འབོད་སྲོལ་བྱུང་བ་ཡིན་ན་ལས་དེ་བོད་ཀྱི་ཆེ་བ་བརྗོད་ཚུལ་ཅིག་རེད་མ་གཏོགས་བོད་ཀྱི་མངའ་ཁོངས་ཆེ་ཆུང་གི་དོན་དག་རྩ་བ་ཉིད་ནས་མ་རེད། དེ་ང་ཚོས་གསལ་པོ་ཧ་གོ་དགོས་ཡ་གཅིག་རེད། དེ་ནས་རྒྱ་གར་བ་གིས་སྔ་མོ་བོད་ལ་འབོད་སྒྲ་ཞིག་འབོད་ཀྱི་ཡོད་པ་དེ་ད་ལོ་རྒྱུས་ཡིག་ལམ་ལ་འཁོད་དེ་ཡོད་རེད་མ་གཏོགས་རྒྱ་གར་བ་གིས་བོད་ཡིག་ལ་བྷོ་ཊི་ལབ་ཡག་གི་ལབ་སྲོལ་ཅིག་སྔོན་མ་ཡོད་མ་རེད། དེང་སང་ཡང་རྒྱ་གར་བ་གིས་བོད་ཡིག་ལ་ཏིབ་ཏི་བྷ་ཤ་ཡང་མིན་ན་Tibet language་ལབ་བྱས་ནས་ལབ་བསྡད་ཀྱི་ཡོད་རེད་མ་གཏོགས་རྒྱ་གར་གྱི་སྤྱི་ཚོགས་ཀྱི་ནང་ལོགས་ལ་བྷོ་ཊི་ལབ་ཡག་དེ་སྔོན་མ་ཡང་བཤད་སྲོལ་ཡོད་མ་རེད་ལ་དེང་སང་ཡང་དེ་ཡོངས་གྲགས་ཆགས་ཡོད་མ་རེད། འོ་དེ་རིམ་པ་གཅིག་རེད། དེ་ནས་རིགས་གཅིག་གིས་འབོད་སྒྲ་བོད་ལ་གོ་བའི་རྒྱུ་མཚན་གྱིས་བྷོ་ཊིའི་གོ་ཡིག་ལ་བོད་ཡིག་ལ་གོ་གི་རེད་ལབ་བྱས་ནས་ད་དུང་ཡང་ཨུ་ཚུགས་རྒྱག་བསྡད་ཡ་དེ། ཡང་མིན་ན་བྷོ་ཊི་ཟེར་ཡག་གི་བརྡ་ཆད་དང་འབྲེལ་བའི་གོང་གི་གནས་ལུགས་རྒྱབ་ལྗོངས་དེ་ཚོ་ཆ་ཚང་མ་རྟོགས་པ་དང་། ཡང་མིན་ན་གནས་ལུགས་རྒྱབ་ལྗོངས་དེ་ཚོ་ཤེས་ཀྱི་ཡོད་པ་ཡིན་ན་ལས་སོ་སོ་གི་ལས་ཀའི་ཁོར་ཡུག་ལ་སོགས་པའི་ཁེ་ཕན་ཉི་ཚེ་བ་གི་ཆེད་དུ་ད་ཅིག་སོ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 ་གཡོ་ཚོང་དང་རང་མགོ་རང་སྐོར་བྱེད་ཀྱི་ཡོད་པ་ཆགས་ཀྱི་ཡོད་པ་དེ་ད་སོ་སོ་ལ་ར་འཕྲོད་དགོས་ཡ་ཅིག་རེད། དེ་རྒྱུ་མཚན་ག་རེ་བྱས་ནས་རེད་ལབ་ན། འབོད་སྒྲ་ལབ་ཡ་དེ་བོད་ལ་གོ་བ་ཡིན་ན་ལས་འབོད་སྒྲ་ཟེར་ཡ་དེ་བོད་ཀྱི་སྐད་ལ་གོ་གི་ཡོད་མེད་དེ་རྩོད་གཞི་ཡིན་པ་མ་ཟད། འབོད་སྒྲ་ཟེར་ཡ་བེད་སྤྱོད་གཏོང་དགོས་དོན་ཁོ་རང་ཆེད་མངགས་བོད་ཡིག་ལབ་ཡ་གི་བརྡ་ཆད་དེ་བེད་སྤྱོད་གཏོང་དོན་མེད་པ། མདོར་ན་བོད་ལབ་ཡ་གི་ཚིག་དེ་བེད་སྤྱོད་གཏོང་མི་འདོད་པའི་རྒྱུ་མཚན་གྱིས་འབོད་སྒྲ་ཟེར་ཡ་ཅིག་བེད་སྤྱོད་གཏོང་གི་ཡོད་པ། ཧི་མ་ལ་ཡ་གི་མི་རིགས་ཟེར་ཡ་ཅིག་ཤུགས་ཆེན་པོ་སྔར་ལས་ལྷག་ས་ད་བེད་སྤྱོད་གཏོང་གི་ཡོད་པ། དེ་སོགས་ནི་ད་གསལ་པོ་ར་འཕྲོད་ཐུབ་ཡ་གི་གནད་དོན་ཅིག་རེད། དེ་མ་ཡིན་པ་འབོད་སྒྲ་བོད་ལ་གོ་བའི་དབང་དུ་བཏང་ནས་དེའི་སྐད་ཡིག་ལ་འབོད་སྒྲ་ཞེས་འབོད་སྒྲ་ལབ་བྱས་ནས་ལབ་ཡག་གི་འདོད་པ་ཡོད་ན། རྡོག་རྡོག་དེ་འབོད་སྒྲ་བོད་ལ་ལབ་པ་དེ་ཁས་ལེན་བྱེད་བྱས་ནས་དེའི་སྐད་ཡིག་དེ་ལ་བོད་ཀྱི་སྐད་ཡིག་གི་གོ་བ་ཡོད་རྒྱུ་ཅིག་ཁས་ལེན་བྱེད་ཡག་གི་འདོད་པ་ཡོད་ན། ཨ་ནི་ཐད་ཀར་བོད་སྐད་ཡིག་དང་Tibet language། ཡང་མིན་ན་Bhoti language། ཡང་མིན་ན་Tibet Bhasha། ད་དེ་སོགས་ཀྱི་ཐ་སྙད་ཡོངས་གྲགས་བོད་སྐད་ཡིག་གི་གོ་དོན་ཁ་གསལ་བོ་ཡོད་མཁན་གྱི་ཐ་སྙད་རྙིང་པ་གཏིང་ཚུགས་པ་དེ་ཚོ་ལབ་དགོས་ཀྱི་ཡོད་རེད་དེ། དེ་ཚོ་རྩ་བ་ཉིད་ནས་བཀོལ་གྱི་ཡོད་མ་རེད་ལ་བཤད་ཀྱི་ཡོད་མ་རེད། འབོད་སྒྲ་ཟེར་ལབ་ནས་ཨུ་ཚུགས་རྒྱབ་བསྡད་མཁན་དེ་ཚོ་གི། མདོར་བསྡུས་ན་བོད་སྐད་ཡིག་དང་བོད་སྐད་དང་བོད་ཡིག་བོད་ལབ་ཡ་དེ་འབོད་ཀྱི་མེད་པ་མ་ཟད། འབོད་སྒྲ་ཟེར་ཡ་དེ་དང་མཉམ་དུ་བོད་དང་བོད་སྐད་ཡིག་གི་དོན་དག་བསྟན་ཐུབ་ཡག་གི་བརྡ་ཆད་ཧིན་དི་གི་ཐོག་ནས་ཡིན་ན་འདྲ། དབྱིན་ཇི་གི་ཐོག་ནས་ཡིན་ན་འདྲ། སྐད་ཡིག་ག་འདྲ་ཅིག་གི་ཐོག་ཏུ་ཡིན་པ་ཡིན་ན་བོད་ཀྱི་སྐད་ཡིག་གི་དོན་དག་བསྟན་རྒྱུ་གི་ཚིག་གི་ཁོང་ཚོས་བཤད་ཀྱི་ཡོད་མ་རེད། དེ་རང་བཞིན་གྱི་དོགས་པ་ཆགས་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། འབོད་སྒྲ་ཟེར་ལབ་དགོས་ཡ་གི་རྒྱབ་ལྗོངས་ལབ་སྟངས་བརྒྱུད་རིམ་ཚང་མ་ནི། འབོད་སྒྲ་ཟེར་ཡ་དེ་རྒྱ་གར་གྱི་རྩ་ཁྲིམས་ནང་ལོགས་ལ་འཁོད་ཡག་གི་ཆེད་དུ་ལས་འགུལ་རྩོམ་བསྡད་མཁན་གྲོས་ཚོགས་འཐུས་མི་འཇམ་དབྱངས་རྣམ་རྒྱལ་ཚེ་རིང་ལགས་ཀྱིས་དེ་སྔོན་དང་ལྷག་པར་དུ་སྤྱི་ཟླ་4པའི་གི་རྒྱ་གར་གྱི་སྤྱི་ཚེས་2དང་ཨ་རི་གི་སྤྱི་ཚེས་1གི་ཉིན་མོ་དེ་ལ་ཁོ་རང་གི་ངོ་དེབ་ཀྱི་ཐོག་ལ་ག་རེ་བཀོད་འདུག་ལབ་ན། ཡིག་གཟུགས་འདི་བཟོ་མཁན་ཐོན་མི་སམ་བྷོ་ཊ་ཡིན་པའི་རྒྱུ་མཚན་གྱིས། ཨ་ནི་དེའི་སྐད་ཡིག་དེ་ལ་འབོད་སྒྲ་ཞེས་ལབ་ཀྱི་འདུག་མ་གཏོགས། འབོད་སྒྲ་དེ་བོད་ལ་གོ་བ་དང་། དེ་ནི་བོད་ཀྱི་ཡི་གེ་དེ་ལ་འབོད་སྒྲ་ལབ་ཀྱི་ཡོད་པ་དེ་སྐབས་དེ་དུས་དང་དེའི་སྔོན་ལ་ཁོ་རང་གིས་རྩ་བ་ཉིད་ནས་ལབ་པ་དང་བཤད་པ་ཅིག་མཐོང་མ་སོང་། 2023གྱི་སྤྱི་ཟླ་4པའི་ཚེས་2ཀྱི་ཉིན་མོ་དེ་ལ་གྲོས་ཚོགས་འཐུས་མི་ཁོང་གི་ངོ་དེབ་ལ་དེའི་ཐད་ལ་གནས་ཚུལ་སྤེལ་བ་བཅས་ཀྱི་ནང་ལོགས་ལ་ག་རེ་བྲིས་ཡོད་རེད་ཟེར་ན། འབོད་སྒྲའི་ཡིག་གཟུགས་བཟོ་མཁན་ཐོན་མི་སམ་བྷོ་ཊ་དེ་བི་ཧར་ནཱ་ལེནྡྲ་ལ་ཡོད་པའི་གི་ནཱ་ལེནྡྲ་གི་ཨ་ཅརྱ་ཅིག་རེད་ཟེར་བ་མ་གཏོགས། ཐོན་མི་སམ་བྷོ་ཊ་དེ་བོད་པ་ཡིན་པ་དང་བོད་ནས་ཡིན་པ་ཟུར་ཙམ་ཡང་བྲིས་མི་འདུག་དེ་ག་ནང་བཞིན་གྲོས་ཚོགས་འཐུས་མི་ཁོང་གིས་ཐོན་མིས་བཟོས་པའི་གི་སྐད་ཡིག་དེ་གི་རྩ་བ་དང་འབྱུང་ཁུངས་རྒྱ་གར་གྱི་སྐད་ཡིག་རེད་བྲིས་འདུག་བཤད་སྟངས་དེ་ད་གཅིག་པུ་གི་ཐོག་ནས་བསམ་བློ་གཏོང་བ་ཡིན་ན་ལས། འབོད་སྒྲ་ཟེར་ཡག་གི་རྒྱབ་ལྗོངས་དང་ཨ་ནི་དེའི་ཐ་སྙད་དེ་ཁས་ལེན་བྱེད་མི་ཐུབ་ཡག་ཅིག་རེད། བོད་པ་གཅིག་གི་ངོས་ནས། སྤྱིར་བཏང་ཁོང་གིས་དེ་འདྲའི་གི་ག་རེ་ལབ་དགོས་རེད། ཐོན་མིས་བཟོས་པའི་སྐད་ཡིག་དེ་གི་རྩ་བ་དང་འབྱུང་ཁུངས་རྒྱ་གར་གྱི་སྐད་ཡིག་རེད་ཟེར་ཡག་གི་བཤད་སྟངས་དེ་ད་ཁོང་གཅིག་པུ་གི་ནོར་འཁྲུལ་ཅིག་མ་རེད། སྐད་ཆ་དྲང་པོ་བཤད་པ་ཡིན་ན། དེ་སྔོན་མ་ང་ཚོ་གི་ལོ་རྒྱུས་བཤད་སྟངས་ནོར་འཁྲུལ་ཅན་ཅིག་དང་འབྲེལ་བ་ཡོད་པ་ཅིག་རེད། དེ་ཡང་སྔོན་མ་བོད་ཀྱི་ཆོས་འབྱུང་དང་ལོ་རྒྱུས་གསལ་གསལ་བཏང་བྱས་ནས། ཐ་ན་བོད་ཀྱི་མི་རྒྱུད་དང་རྒྱལ་རྒྱུད། སྐད་ཡིག་སོགས་ཡོད་ཚད་རྒྱ་གར་ནས་བྱུང་བ་རེད་ཟེར་ཡག་གི་གཞན་དོན་གཞན་འབྱོར་གྱི་བཤད་ཚུལ་རྙིང་པ་ཅིག་དེ་ཡང་སྔར་ཆོས་ཞེན་མཐའ་ལྷུང་པ་ཚོ་གིས་བོད་མ་ཞིག་ལབ་བྱས་ནས་བོད་རང་ས་ནས་བྱུང་བའི་གི་རིག་གནས་ལ་མཐོང་ཆུང་གིས། ཨ་ནི་བན་དེ་ཚོ་གིས་ཡོད་ཚད་རྒྱ་གར་དང་ལེགས་སྦྱར་ནས་བྱུང་བ་རེད་ཟེར་ཡག་དང་། བོན་པོ་ཚོ་གིས་ཡང་བོད་རང་ས་གི་རིག་གནས་ཁག་ཅིག་སྟག་གཟིག་ནས་བྱུང་བ་རེད་ཟེར་ལབ་བྱས་ནས། བོད་ཀྱི་ཡོད་ཚད་དེ་གཞན་དག་ཅིག་ལ་ཁུངས་གཏུགས་ཐབས་བྱས་པའི་གི་བོད་སྔ་རབས་ཀྱི་མཁས་པ་ཚོ་གི་བཤད་ཚུལ་ནོར་འཁྲུལ་ཅན་དེ་གི་མཇུག་འབྲས་ངན་པ་དེ་ད་ད་ལྟ་ང་ཚོའི་མི་རིགས་དང་ང་ཚོའི་ལོ་རྒྱུས་ཀྱིས་མྱོང་དགོས་ཡག་གི་གནད་དོན་འདི་ཆགས་བསྡད་ཀྱི་ཡོད་རེད། གནད་དོན་དེ་ནས་ཀྱང་ང་ཚོ་གི་ལོ་རྒྱུས་བཤད་པའི་སྐབས་ལ་བདེན་དོན་རྩ་བ་ལ་བཟུང་བའི་ཐོག་ནས་ཡབ་མེས་དང་ཕྱི་རབས་པ་ལ་འགན་འཁུར་དགོས་ཀྱི་ཡོད་པའི་དྲན་སྐུལ་དང་གོ་བརྡ་གསལ་པོ་ཅིག་སྤྲད་ཀྱི་ཡོད་པ་དེ་ངས་བོད་ཀྱི་ཤེས་ཡོན་པ་ཚོ་ལ་ཞུ་གི་ཡོད། སྤྱིར་བཏང་ཐོན་མི་གི་སྔོན་ལ་བོད་ཡིག་མེད་ཟེར་བ་དེ་ཡང་ཡོངས་གྲགས་ཅིག་གི་མ་རེད། ཐོན་མི་གི་སྔོན་ལ་བོད་ཡིག་ཡོད་དང་མེད་དེ་རྩོད་པ་གི་རང་བཞིན་ཅིག་རེད། དེ་ཡང་བོན་གྱི་ལུགས་ལ་ཞང་ཞུང་གི་སྨར་ཡིག་དང་འཕྲུལ་ཡིག་40ལ་སོགས་པ་སྲོང་བཙན་གྱི་སྔོན་ལ་ཡུལ་ཞང་ཞུང་ལ་ཡི་གེ་ཡོད་པ་སྒྲུབ་ཀྱི་ཡོད་རེད། བཤད་ཀྱི་ཡོད་རེད། དེ་བས་ཀྱང་ཐག་བཅད་ནས་བཤད་ཐུབ་ཡ་གཅིག་ལ། བོད་ཀྱི་ད་ལྟའི་གི་ཡི་གེ་དང་མཐུན་པའི་གི་སྐད་དེ་ཐོན་མི་སམ་བྷོ་ཊའི་སྔོན་ནས་དང་། དེ་ཡང་བོད་དང་རྒྱ་གར་འབྲེལ་བ་མ་བྱུང་བའི་སྔོན་ནས་ད་ལྟའི་བོད་ཀྱི་ཡི་གེ་དང་མཐུན་པའི་སྐད་དེ་ཡོད་བསྡད་པ་ཅིག་རེད། མ་གཏོགས་དེ་ཐོན་མི་སམ་བྷོ་ཊ་གི་སྐབས་ལ་ཅིག་བོད་པའི་སྐད་དེ་གསར་དུ་བྱུང་བསྡད་རྒྱུ་ཅིག་ཆགས་ཀྱི་ཡོད་མ་རེད། བོད་པའི་ཡི་གེ་གི་ཁུངས་དེ་ཡིག་གཟུགས་ཀྱི་ཁུངས་དེ་བོད་པའི་བོད་མི་རིགས་ཀྱི་སྐད་དེ་ཆགས་བསྡད་ཡོད་རེད། དེ་བྱེད་དུས་ངས་བཤད་ཀྱི་ཡོད། བོད་པའི་ད་ལྟའི་ཡི་གེ་གི་རྩ་བ་དང་འབྱུང་ཁུངས་དེ་བོད་ཀྱི་སྐད་ཆགས་བསྡད་ཀྱི་ཡོད་བ། འོ་དེ་བཤད་ཀྱི་ཡོད། སྤྱིར་བཏང་འགྲོ་བ་མི་གི་དཔལ་ཡོན་འཕེལ་རིམ་གྱི་ལོ་རྒྱུས་བཤད་པའི་སྐབས་ལ་ཐོག་མར་ཡི་གེ་དེ་གདོད་མའི་གི་ད་མི་གི་སྟོན་ཐོག་བརྔ་བསྡུ་བྱེད་ཡ་དང་ཚོང་གི་ཅ་ལག་འགྲོ་སྟངས་དང་དེ་ནས་ཆོས་ཀྱི་ཆོ་ག་ལ་སོགས་པའི་དགོས་མཁོ་གི་བརྒྱུད་ནས་ཡི་གེ་དེ་དར་ཁྱབ་བྱུང་བ། དེ་ཡང་ཅིག་མི་ལོ་70000་ཙམ་གྱི་སྔོན་ལ་ད་ཚོང་ལ་སོགས་པའི་ཚོང་ལས་དང་འབྲེལ་བའི་ཅ་ལག་དང་དངོས་པོ་ལ་རྟགས་རྒྱག་ཡ་དང་གྲངས་ཀ་བཀོད་ཡ། དེ་ནས་དེ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཉར་ཚགས་བྱེད་ཀྱི་ཡོད་པ་གི་བདེན་དཔང་གི་ལོ་རྒྱུས་ཅིག་དེང་སང་བཤད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ན་ད་ཕལ་ཆེར་དེ་ཚོ་འགྲོ་བ་མི་གི་ཡི་གེ་གི་འབྱུང་ཁུངས་དང་ཡི་གེ་དང་པོ་དེ་ཡང་བརྡ་མཚོན་གྱི་རི་མོ་ཡིན་པ་འདྲ་བོ་ཅིག་ད་དེང་སང་གི་ལོ་རྒྱུས་བཤད་སྟངས་ཀྱི་དབང་དུ་བྱས་ན་ད་དེ་འདྲ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་བོད་ཀྱི་སྐད་ཡིག་གི་རྩ་བ་དང་འབྱུང་ཁུངས་དེ། ཡུལ་ཡར་ཀླུང་གི་རྩེད་ཐང་མགོན་པོ་རི་ལ་སྤྲ་དང་སྤྲེའུ་ལས་མཆེད་པའི་བོད་མི་བུ་གདུང་དྲུག་གི་ངལ་རྩོལ་གྱི་འཚོ་བ་གི་ཁྲོད་ནས། དེ་ནི་ངལ་རྩོལ་གྱི་འཚོ་བའི་ཁྲོད་ནས་བོད་མི་བུ་གདུང་དྲུག་གི་ཕན་ཚུན་གྱི་འབོད་པ་དང་སྐད་བརྡ་ནས་འགོ་བཙུགས་བྱས་ནས་བོད་ཀྱི་སྐད་ཡིག་དེ་བྱུང་བཞག་པ་ཅིག་བོད་མི་བུ་གདུང་དྲུག་གིས་ཁོང་ཚོ་ཕན་ཚུན་གྱི་བརྡ་རྟགས་དང་འབོད་པ་དང་སྐད་བརྡ་དེ་ཚོ་བོད་སྐད་ཡིག་གི་རྩ་བ་དང་ཐོག་མའི་གི་འབྱུང་ཁུངས་ཡིན་པ། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ད་ལྟའི་བོད་ཀྱི་ཡིག་གཟུགས་དང་ད་ལྟའི་བོད་ཀྱི་བརྡ་སྤྲོད་ཀྱི་འབྱུང་ཁུངས་དེ་བོད་མི་བུ་གདུང་དྲུག་གི་འབོད་པ་དང་སྐད་བརྡ་ཆགས་ཀྱི་ཡོད་རེད་མ་གཏོགས་རྒྱ་དཀར་ནག་སོགས་མི་རིགས་དང་རྒྱལ་ཁབ་གཞན་གཅིག་རྩ་བ་ཉིད་ནས་མ་ཡིན་པ་དེ་གསལ་པོ་ཞེ་པོ་ཅིག་རེད། མདོར་བསྡུས་ན་བོད་སྐད་ཡིག་གི་ཐོག་མའི་གི་རྩ་བ་དང་འབྱུང་ཁུངས་དེ་བོད་རང་ས་ནས་བྱུང་བསྡད་པ་ཅིག་དང་དེ་ཡང་བོད་མི་རིགས་ནས་བྱུང་བསྡད་པ་ཅིག་རེད། ངས་དེ་གསལ་པོ་བྱས་ནས་ཞུ་གི་ཡོད། ད་ལྟའི་བོད་ཀྱི་ཡིག་གཟུགས་དང་ད་ལྟའི་བརྡ་སྤྲོད་དེ་ཐོན་མི་སམ་བྷོ་ཊས་གསར་དུ་བཟོས་པའི་གི་དབང་དུ་བཏང་ན། ཐོན་མི་སམ་བྷོ་ཊའི་ཆེ་བ་དང་ཁྱད་ཆོས་དེ་བོད་ཡིག་གསར་གཏོད་པ་དང་བོད་ཀྱི་ལོ་ཙཱ་བ་ཐོག་མ་ཆགས་ཀྱི་ཡོད་རེད། ཡིན་ན་ཡང་གྲོས་ཚོགས་འཐུས་མི་ཁོང་གིས་ཐོན་མི་སམ་བྷོ་ཊའི་ཆེ་བ་དང་ཁྱད་ཆོས་དེ་ཚོ་མ་བཀོད་པ་བྱས་བྱས་ནས་ཐོན་མིའི་ཆེ་བ་དང་ཁྱད་ཆོས་ལ་བི་ཧར་ནཱ་ལེནྡྲ་གི་ཨ་ཅར་ཅིག་ཡིན་ཚུལ་གླེང་བ་དེ་ག་རང་ནས་ཀྱང་བྷོ་ཊི་ཟེར་ཡ་དེ་གི་ཐ་སྙད་དང་རྒྱབ་ལྗོངས་ཀྱི་འགྲེལ་བཤད་བྱས་པ་ང་ཚོ་གི་རྩ་བ་ཉིད་ནས་ཁས་ལེན་མི་རུང་བ་ཅིག་ཡིན་པ་དེ་ཤེས་ཐུབ་དགོས་ཡ་ཅིག་དང་ཤེས་ཐུབ་ཡ་ཅིག་རེད། སྔར་བོད་ཀྱི་ཆོས་ལུགས་མཐར་ལྷུང་བ་ཚོ་གིས་བོད་ཀྱི་ཡོད་ཚད་རྒྱ་གར་ནས་བྱུང་བ་རེད་ཟེར་ལབ་བྱས་ནས་ལོ་རྒྱུས་ལོག་བཤད་བྱེད་པའི་སྐབས་ལ། དེ་དུས་དེ་ཚོ་ལ་ཐེར་འདོན་ཡོ་བསྲང་བཟོ་མཁན་ཅིག་མ་བྱུང་བ་ནང་བཞིན། ད་ལྟ་བོད་ཀྱི་སྐད་ཡིག་གི་བརྡ་ཆད་དང་འབྲེལ་བའི་ཐོག་ལ་བྷོ་ཊི་ཟེར་བའི་གི་ཐ་སྙད་ཀྱི་འོག་ནས་བོད་སྐད་ཡིག་གི་མིང་བརྡ་དང་འབྱུང་ཁུངས་རབ་རིབ་ཏུ་བཟོ་བཞིན་པ་འདི་ལ་ཡང་ང་ཚོ་གིས་སྐད་མ་བརྒྱབ་པ་དང་འགན་མ་འཁུར་བ་ཡིན་ན། ང་ཚོས་ཀྱང་བོད་སྔ་རབས་པ་གི་ལོ་རྒྱུས་ལ་འགན་མ་འཁུར་བ་གི་བཤད་སྟངས་དེ་དང་ཆ་འདྲ་བ་ཅིག་ང་ཚོས་ཀྱང་ལོ་རྒྱུས་དང་མི་རིགས་ལ་འགན་མ་འཁུར་བ་ཆགས་ཀྱི་ཡོད་རེད། ཐོན་མི་གི་སྔོན་ལ་ཡི་གེ་ཡོད་མ་རེད་ཟེར་ཡ་དང་མི་རིགས་དང་རྒྱལ་རྒྱུད་སོགས་ཡོད་ཚད་རྒྱ་གར་ནས་བྱུང་བ་རེད་ཟེར་ཡ་གི་བཤད་ཚུལ་རྙིང་པ་དེ་གི་དབང་དུ་བྱས་པ་ཡིན་ན། བོད་ལ་ལོ་2000་ལྷག་གི་ལོ་རྒྱུས་མ་གཏོགས་སྒྲུབ་ཐུབ་ཀྱི་ཡོད་མ་རེད། ཡོད་མ་རེད། ཡིན་ན་ལས་ད་ད་ལྟ་ཅིག་ག་རེ་ལབ་དགོས་རེད། ཚན་རིག་དང་མཐུན་པའི་གི་ལོ་རྒྱུས་བཤད་སྟངས་ཀྱི་དབང་དུ་བྱས་པ་ཡིན་ན། ད་ལྟའི་ལོ་རྒྱུས་རྒྱུན་ཤེས་ཆགས་ཟིན་པ་ཚོ་གི་ད་གོང་གི་ཡོད་ཚད་བོད་ཀྱི་ཡོད་ཚད་རྒྱ་གར་ལ་ཁུངས་གཏུགས་ཡ་དང་། བོད་ལ་ལོ་2000་ལྷག་གི་དཔལ་ཡོན་གྱི་ལོ་རྒྱུས་མ་གཏོགས་ཡོད་མ་རེད་ཟེར་ཡ་དེ། ད་ལོ་རྒྱུས་ཀྱི་རྒྱུན་ཤེས་ཆགས་ཟིན་པ་ཚོ་གིས་ཁས་ལེན་གྱི་ཡོད་མ་རེད། དེ་བཤད་ཚུལ་རྙིང་པ་དེ། འགྲོ་བ་མིའི་རིགས་ཀྱི་ལོ་རྒྱུས་ཚད་ལྡན་སྨྲ་བའི་གི་བཤད་ཚུལ་གྱི་དབང་དུ་བྱས་ན། བོད་ལ་རྡོ་ཆས་དང་གནའ་ཤུལ་དང་གནའ་བོ་གི་རིག་གཞུང་གི་དངོས་དཔང་མང་པོ་གི་ཐོག་ནས་བོད་ཀྱི་དཔལ་ཡོན་ལ་ཉུང་མཐར་ཡང་ལོ་5000་ལྷག་གི་ལོ་རྒྱུས་ཡོད་པའི་གི་ད་བཤད་སྟངས་དེ་གྲུབ་ཟིན་པ་རེད། དེ་ང་ཚོ་གིས་ཧ་གོ་དགོས་ཡ་གལ་ཆེན་པོ་ཞེ་པོ་རེད། མདོར་བསྡུས་ན་བོད་ཀྱི་དཔལ་ཡོན་དང་རིག་གཞུང་གང་གི་དབང་དུ་བྱས་པ་ཡིན་ན་ལས། བོད་དེ་རྒྱ་དཀར་ནག་གཉིས་ལས་རིག་གཞུང་དར་འཕྱི་བ་ཅིག་མ་ཡིན་པ། གནའ་བོའི་དཔལ་ཡོན་གྱི་དབང་དུ་བྱས་པ་ཡིན་ན། བོད་དེ་རྒྱ་དཀར་ནག་གཉིས་ཀྱི་སྔོན་ལ་མེད་པ་ཡིན་ན་ལས་རྗེས་ལ་རྩ་བ་ཉིད་ནས་ལྷག་མེད་པ་ཅིག་བོད་ཀྱི་གཞི་རྩའི་གི་དཔལ་ཡོན་དང་ལོ་རྒྱུས་དེ་ཚོ་ཡུལ་ཡར་ཀླུང་གཙང་པོ་གི་འབབ་རྒྱུད་བོད་རང་ས་ནས་བྱུང་བསྡད་པ་ཅིག་རེད་མ་གཏོགས། རྒྱ་དཀར་ནག་གང་གི་ཡང་མ་ཡིན་པ་དེ་བོད་ཀྱི་གནའ་ཤུལ་དང་གནའ་རྫས་ཁག་གིས་བདེན་དཔང་བྱེད་ཀྱི་ཡོད་རེད། དེ་ང་ཚོ་གིས་ཧ་གོ་དགོས་ཡ། ང་ཚོ་གིས་གཅེས་འཛིན་དགོས་ཡ། སྤོབས་པ་བྱ་འོས་པ་གི་གནད་དོན་ཅིག་རེད། དེ་ནས་རེ་ཅིག་གིས་དེ་འདྲ་ལབ་ཀྱི་འདུག་ད་ལྟ་འབོད་ཁྲིད་ལབ་མཁན་ཚོ་ལ་སྐད་རྒྱག་གི་ཡོད་ན། འབྲུག་པ་ཚོ་གིས་རྫོང་ཁ་ལབ་པ་དེ་ལ་ལྟ་སྟངས་ག་རེ་ཡོད་ཟེར་གྱི་འདུག་འབྲུག་པ་ཚོ་གིས་རྫོང་ཁ་ལབ་པའི་གི་སྐབས་ལ་ཁོར་ཡུག་དང་དུས་ཚོད་དེ་མི་རབས་གོང་མ་ཚོ་གི་སྐབས་ལ་རེད། དེ་དུས་སྐད་མ་བརྒྱབ་པ་དང་སྐད་རྒྱག་ཐུབ་མེད་ན། སྐབས་དེ་དུས་ཀྱི་མི་ཐོག་གི་མི་རིགས་དང་ལོ་རྒྱུས་ལ་འགན་མ་འཁུར་བ་ཆགས་ཀྱི་ཡོད་རེད། ད་ལྟ་འབོད་ཁྲིད་ཟེར་དུས་ང་ཚོ་གི་སྐབས་དང་ང་ཚོའི་ཁོར་ཡུག་ལ་བྱུང་ཡོད་པའི་ཆ་ནས། གནད་དོན་འདི་ལ་ང་ཚོས་སྐད་མ་བརྒྱབ་པ་ཡིན་ན། ང་ཚོས་རང་གི་མི་རིགས་དང་རིག་གནས་ལ་འགན་མ་འཁུར་བ་ཆགས་ཀྱི་ཡོད་རེད། དེ་གནད་དོན་གཅིག་རེད། དེ་ནས་གྲོས་ཚོགས་འཐུས་མི་ཁོང་གིས་འབོད་ཁྲིད་ཟེར་བའི་སྐད་ཡིག་དེ་ལག་ལེན་བསྟར་མཁན་དེ་ལ་ལ་དྭགས་དང་ཨ་རུ་ན་ཅལ། འབྲུག་པ། བོད། སོག་པོ་སོགས་ཡོད་རེད་ལབ་བྱས་ནས། ཧ་ལམ་བོད་དེ་བོད་སྐད་ཡིག་དེ་བེད་སྤྱོད་གཏོང་མཁན་གཞན་དག་དང་འདྲ་མཚུངས་ལ་བཀོད་པ་མ་གཏོགས། བོད་པའམ་བོད་དེ་སྐད་ཡིག་དེ་གི་བདག་པོ་དང་འབྱུང་ཁུངས་ཡིན་པ་ཟུར་ཙམ་ཡང་བཀོད་མི་འདུག་དེ་རིག་གནས་ཅིག་གི་འབྱུང་ཁུངས་མག་མོག་རབ་རིབ་ཏུ་བཟོས་པ་དང་། རིག་གནས་ཅིག་གི་ལོ་རྒྱུས་ངོ་མ་སྦས་སྦྱོར་བྱས་པ་ཆགས་ཀྱི་ཡོད་པའི་ཆ་ནས། ཁོང་གི་བཤད་སྟངས་འབྲི་སྟངས་དེའི་རིགས་ལ་རྩ་བ་ཉིད་ནས་མོས་མཐུན་མེད་ལ། མཐའ་གཅིག་ཏུ་ངོ་རྒོལ་ཡོད། དེ་གུས་ཞབས་ཡོད་པའི་ཐོག་ནས་ཞུ་གི་ཡོད། མདོར་བསྡུས་ན། ཁོང་གིས་འབོད་ཁྲིད་ཟེར་བའི་གི་ཡིག་གཟུགས་དེ་བཟོ་མཁན་ལ་ཐོན་མི་སམ་བྷོ་ཊ་ཟེར་གྱི་ཡོད་པ་རྒྱུ་མཚན་བགྲངས་ནས། སྐད་ཡིག་དེ་ལ་འབོད་ཁྲིད་ཟེར་ལབ་ཡ་ལ་འབད་བརྩོན་བྱེད་ཀྱི་འདུག་མ་གཏོགས། བོད་ལ་འབོ་ཊ་ལབ་ཀྱི་ཡོད་པའི་རྒྱུ་མཚན་གྱིས་དེའི་ཡི་གེ་ལ་འབོད་ཁྲིད་ཟེར་གྱི་རེད་ལབ། རྩ་བ་ཉིད་ནས་ཁོང་གིས་ལབ་ཀྱི་མི་འདུག་དེ་ནས་ག་རེ་གསལ་བོ་ཆགས་ཀྱི་འདུག་ལབ་ན། འབོ་ཊ་བོད་ལ་གོ་བའི་རྒྱུ་མཚན་གྱིས་འབོད་ཁྲིད་བོད་ཡིག་ལ་གོ་གི་རེད་ཟེར་མཁན་ཚོ་ཧ་ལོག་གི་ཡོད་པ། ཧ་ལོག་པ་དེ་གསལ་པོ་བྱས་ནས་ཤེས་ཐུབ་ཡ་ཅིག་རེད། དེ་ནས་རེ་ཅིག་གིས་ག་རེ་ལབ་ཀྱི་འདུག་ཟེར་ན། འབོད་ཁྲིད་ཟེར་བའི་ཐ་སྙད་དེ་ཟམ་གདོང་རིན་པོ་ཆེ་དང་བ་ཀུ་ལ་རིན་པོ་ཆེ་སོགས་བོད་དང་ཧི་མ་ལ་ཡའི་གི་བླ་ཆེན་མཉམ་འཛོམས་ཀྱིས་གཏན་ལ་ཕབ་པ་ཅིག་ཡིན་པ་དང་། དེ་ལེགས་སྦྱར་གྱི་སྐད་ནས་བླངས་པ་དང་། དེ་དོན་དུ་བོད་ཡིག་ལ་གོ་གི་ཡོད་པའི་རྒྱུ་མཚན་གྱིས། ཨ་ནི་རྒྱུ་མཚན་ཤེས་བྱས་ནས། བོད་སྐད་ལ་འབོད་ཁྲིད་སྐད་ཡིག་ལབ་པ་དེ་འགྲིག་གི་རེད་ལབ་ཀྱི་འདུག་ཡིན་ན་ལས་ང་དང་ང་ཚོ་ཁ་ཅིག་གིས་འབོད་ཁྲིད་ཟེར་ཡ་དེ་འགྲིག་གི་མི་འདུག་ལབ་ནས་རྩོད་པ་བྱེད་ཡ་དེ། ཐ་སྙད་དེ་བཟོ་མཁན་ཆེན་པོ་མཐོན་པོ་སུ་ཡིན་མིན་གྱི་གནད་དོན་གླེང་གི་མེད། ང་ཚོ་གིས་བོད་སྐད་ཀྱི་འབྱུང་ཁུངས་དང་བོད་ཀྱི་རིག་གནས་ཀྱི་བདག་དབང་ལ་འབོད་ཁྲིད་ཟེར་ཡ་གི་འགྲེལ་བཤད་རྒྱག་སྟངས་དང་ཐ་སྙད་གསར་བ་དེ་གིས་གནོད་ཀྱི་ཡོད་པའི་ཆ་ནས། འབོད་ཁྲིད་ཟེར་ཡ་དེ་སུས་བཟོས་པ་ཡིན་ན་ལས་དེ་ལ་ཁས་ལེན་མེད་ཟེར་ལབ་ཀྱི་ཡོད། དེ་བོད་ཀྱི་རྩ་དོན་ལ་ཐུག་པའི་གི་གནད་དོན་ཅིག་ཡིན། མ་གཞི་ནས་བོད་སྐད་བོད་ཡིག་ལ་གཏིང་ཚུགས་པའི་གི་མིང་དང་ཐ་སྙད་ཡོད་བཞིན་དུ། འབོད་ཁྲིད་ཟེར་ཡ་གི་རྩོད་གཞི་ཅན་གྱི་ཐ་སྙད་གསར་བ་ཅིག་བཟོ་དགོས་ཡ་གི་རྒྱུ་མཚན་ཁོ་རང་ཡོད་མ་རེད། དེ་མེད་པའི་ཆ་ནས་རྩོད་པ་འདི་ཡོང་གི་ཡོད་རེད། འབོ་ཊ་བོད་ལ་ལབ་པའི་རྒྱུ་མཚན་གྱིས་འབོད་ཁྲིད་ཟེར་ཡ་དེ་བོད་ཡིག་ལ་གོ་གི་ཡོད་ཤག་དང་ལབ་གི་ཡོད་ཤག་མ་ཡིན་པ། འབོད་ཁྲིད་ཟེར་ཡ་བེད་སྤྱོད་གཏོང་མཁན་གྱི་དེའི་འགྲེལ་བཤད་དང་བརྒྱུད་རིམ་དེ་བེད་སྤྱོད་ག་རེའི་ཆེད་དུ་གཏོང་གི་ཡོད་པ་དེ་ཧ་གསལ་པོ་གོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། དེའི་ཐད་ལ་བསམ་གཞིག་རྩ་བ་ཉིད་ནས་མ་བྱས་པ་བྱས་བྱས་ནས་འབོ་ཊ་བོད་ལ་གོ་བའི་རྒྱུ་མཚན་གྱིས་འབོད་ཁྲིད་བོད་ཡིག་ལ་གོ་གི་ཡོད་ཤག་བྱེད་མཁན་མང་པོ་འདུག་དེ་ཚོའི་གྲས་དེ་བོད་པའི་བཤད་སྟངས་ལ་ཟླ་བ་ལྔ་པ་དང་རྒྱལ་བ་ལྔ་པ་ནོར་ལབ་པ་ནང་བཞིན་དེ་གོ་ནོར་ཆེན་པོ་ཅིག་ཐེབས་ཀྱི་ཡོད་རེད། དེ་ཡིན་མིན་དེ་ང་ཚོ་གིས་ཐག་རིང་པོ་ལ་འགྲོ་མི་དགོས་པར། གྲོས་ཚོགས་འཐུས་མི་ཁོ་རང་རང་གིས་སྤྱི་ཟླ་4པའི་ཚེས་1ཉིན་ལ་ངོ་དེབ་ཐོག་བཀོད་པའི་ནང་ལོགས་ལ། ཡིག་གཟུགས་འདི་བཟོ་མཁན་ཐོན་མི་སམ་བྷོ་ཊ་ཡིན་པའི་རྒྱུ་མཚན་གྱིས་འབོད་ཁྲིད་ཟེར་ལབ་ཀྱི་འདུག་མ་གཏོགས། འབོ་ཊ་བོད་ལ་གོ་བ་དང་བོད་ཀྱི་ཡི་གེ་ལ་ཨ་ནི་འབོད་ཁྲིད་ལབ་ཀྱི་ཡོད་རྩ་བ་ཉིད་ནས་བཀོད་ཡོད་མ་རེད། དེ་ག་རང་ནས་ར་འཕྲོད་ཐུབ་ཡ་ཅིག་རེད། དེ་གཅིག་རེད། དེ་ནས་འདིའི་ཐད་ལ་ད་ཕྱོགས་གཅིག་ནས་གྲོས་ཚོགས་འཐུས་མི་ཁོང་གིས་ཡང་ཉེ་བའི་ཆར་ལ་བཤད་སྟངས་ལ་འགྱུར་བ་ཅིག་འགྲོ་བ་འདྲ་བོ་ཅིག་བར་སྐབས་ཅིག་ལ་མཐོང་སོང་། དེ་རྒྱུ་མཚན་ག་རེ་ཅིག་ལབ་ན། སྤྱིར་བཏང་ཁོ་རང་གིས་སྔོན་གྱི་འགྲེལ་བཤད་ག་འདྲ་རྒྱག་གི་ཡོད་པ་དེ་ངས་གོང་ལ་ཞུས་ཟིན་པ་དེ་ཚོ་རེད། ཡིན་ན་ལས་ད་ཉེ་ཆར་ང་ཚོ་བོད་པ་མང་པོ་གིས་མུ་མཐུད་ནས་སྤྱི་ཚོགས་དྲ་ལམ་ལ་འདིའི་ཐད་ལ་ཡིག་ངག་གཉིས་ཐོག་ནས་སྐད་མང་པོ་བརྒྱབ་པའི་གི་རྗེས་ལ། སྤྱི་ཟླ་4པའི་གི་རྒྱ་གར་གྱི་སྤྱི་ཚེས་4དང་ཨ་རིའི་གི་སྤྱི་ཚེས་3གྱི་ཉིན་མོ་ལ་ཁོ་རང་གི་ངོ་དེབ་ཐོག་ལ་སྐད་ཆ་གསར་བ་ཅིག་ག་རེ་བྲིས་ཡོད་རེད་ཟེར་ན། རང་རེའི་སྐད་ཡིག་ལ་བོད་ཡིག་འབོད་ཁྲིད་ཟེར་ནས་གང་ལྟར་འབོད་ཁྲིད་དེ་བོད་སྐད་དུ་གོ་གི་ཡོད་པ་འདྲ་བོ་ཅིག་ཁོང་གིས་ཐེངས་མ་དང་པོ་བྲིས་ཡོད་རེད། ད་དེ་ཐེངས་མ་དང་པོ་བྲིས་ཡོད་རེད་ཁོ་རང་གིས། དེ་ནས་ད་བར་གྱི་ཁོ་རང་གི་ལས་འགུལ་དེ་གི་བརྒྱུད་རིམ་ལ་འབོད་ཁྲིད་དེ་བོད་ཡིག་ལ་གོ་གི་ཡོད་པ་བཤད་པ་དེ་ངས་མཐོང་བ་གི་ནང་ནས་དང་པོ་དེ་ཡིན། ད་དེ་གཅིག་བྱས་ན་ང་ཚོ་ཐུན་མོང་གི་གནད་དོན་འདིའི་ཐོག་ལ་གླེང་སློང་བྱས་པའི་འབྲས་བུ། དེ་ནི་ཁོང་འདྲ་བོ་ཅིག་ཡིན་ན་ལས་ཁོ་ཤེས་ཡོན་ཅན་ཅིག་དང་། གནད་ཡོད་མི་སྣ་ཅིག་ཡིན་པའི་ཆ་ནས་སོ་སོའི་རིགས་མཐུན་སྤུན་ཟླ་གི་འབོད་སྒྲ་ལ་གསན་འཇོག་གནང་བ་ཅིག་ཡིན་སྲིད་ཀྱི་རེད། དེ་འདྲ་ཡིན་པའི་གི་རེ་བ་བྱེད་ཀྱི་ཡོད། ཡིན་ན་ལས་ད་དེའི་དཔེ་མཚོན་བཀོད་པའི་གི་སྐབས་ལ་གང་ལྟར་ཁོང་གིས་ག་རེ་བཀོད་ཡོད་རེད་ཟེར་ན། ཆུ་ལ་དབྱིན་ཇིའི་སྐད་ལ་ཝ་ཊར་ཟེར་ཡ་དང་བོད་སྐད་ལ་ཆུ་ལབ་པ་ཡིན་ན་ལས་ཆུ་ཡི་རང་བཞིན་དེ་བརླན་ཞིང་གཤེར་བ་ལ་འགྱུར་བ་མི་འགྲོ་བ་ནང་བཞིན་ཐུགས་ཁྲལ་དགོས་ཀྱི་མ་རེད་ཟེར་ཡ་དེ་འདྲ་ཅིག་བྲིས་འདུག་ཁོ་རང་གིས། ད་ཐུགས་ཁྲལ་མ་གནང་ཟེར་ཡ་དེ་དངོས་གནས་ཀྱི་དགའ་འོས་པ་ཅིག་རེད། ཡིན་ན་ལས་ཆུ་ཡི་རང་བཞིན་དང་ཆུ་ཡི་ཐ་སྙད་ཀྱི་ཐོག་ལ་དཔེ་འཇོག་སྟངས་དེ་རིག་པ་མགོ་མཚུངས་ཡིན་དང་མགོ་ལོག་ཡིན་ད་དེ་ཧ་གོ་གི་མི་འདུག་རྒྱུ་མཚན་ག་རེ་བྱས་ནས་རེད་ལབ་ན། ཝ་ཊར་དང་ཆུ་ལབ་པའི་སྐབས་ལ་སྐད་ཡིག་མ་འདྲ་བ་ཙམ་རེད་མ་གཏོགས་དེ་ཐ་སྙད་མ་འདྲ་བ་ཙམ་རེད་མ་གཏོགས་དེ་ཆུ་ཡི་མིང་ཡིན་དང་མིན་དང་དེ་ཆུ་ལ་གོ་མི་གོ་ལ་རྩོད་པ་རྩ་བ་ཉིད་ནས་ཡོད་མ་རེད། ཡིན་ན་ལས་འབོ་ཊི་ཟེར་ཡ་གི་ཐ་སྙད་དེ་ཐ་སྙད་མ་འདྲ་བ་ཙམ་མ་ཡིན་པ། འབོ་ཊི་ཟེར་ཡ་དེ་བོད་ཀྱི་སྐད་ཡིག་གི་མིང་ཡིན་མིན་དང་དེ་བོད་ཀྱི་སྐད་ཡིག་ལ་འཇུག་གི་ཡོད་མེད་དང་དེ་བོད་ཀྱི་སྐད་ཡིག་ལ་གོ་གི་ཡོད་མེད་ཁོ་རང་རྩོད་གཞི་ཅན་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། ག་རེ་ལབ་དགོས་རེད། འབོ་ཊི་ཟེར་ཡ་གི་ཐ་སྙད་དེ་དང་ཝ་ཊར་དང་ཆུ་ལ་དཔེ་སྦྱར་ཡ་དེ། གནད་དོན་གྱི་ཆ་ནས་ཏག་ཏག་བསྡད་མ་སོང་ཟེར་ངས་དེ་ཞུ་གི་ཡོད། གལ་སྲིད་ཁོང་གིས་ཆུ་ལ་ཝ་ཊར་ལབ་ན་འདྲ་ཆུ་ལབ་ན་འདྲ་ཆུ་ཡི་རང་བཞིན་བརླན་ཞིང་གཤེར་བ་ཡིན་པ་ནང་བཞིན་ཅིག་འབོ་ཊི་དང་བོད་སྐད་གཅིག་པ་ཁས་ལེན་གྱི་ཡོད་ན། ངས་ད་གིན་གོང་ལ་བཤད་པ་ནང་བཞིན་རེད། བོད་སྐད་ཡིག་ལ་གཏིང་ཚུགས་པའི་ཐ་སྙད་རྙིང་པ་རྦད་དེ་སྐད་ཡིག་སྣ་ཚོགས་ཀྱི་ནང་ལ་ཡོད་པའི་གི་མིང་རྙིང་པ་དེ་ཚོ་མ་འོས་པ་བེད་སྤྱོད་མ་གཏོང་བ་བྱེད་ཀྱི་ནི་འབོ་ཊི་ཟེར་ཡ་གི་རྩོད་གཞི་ཅན་གྱི་ཐ་སྙད་གསར་བ་ཅིག་ག་རེ་བྱས་ནས་བེད་སྤྱོད་གཏོང་གི་ཡོད་རེད། དེ་གཅིག་རེད། གལ་སྲིད་ཁོང་གིས་གསུང་བ་ནང་བཞིན་ཆུ་ལ་དབྱིན་ཇིའི་སྐད་ལ་ཝ་ཊར་དང་བོད་སྐད་ལ་ཆུ་ལབ་ན་ལས་ཆུ་ནི་ཆུ་ཡི་རང་བཞིན་ཡིན་པ་ནང་བཞིན་ཅིག་བོད་ཡིག་དེ་བོད་ཡིག་རང་ལ་ངོས་འཛིན་གནང་གི་ཡོད་ན་དང་པོ་ནས་བོད་ཀྱི་སྐད་ཡིག་ལ་ད་གང་ལྟར་ཏི་བེད་བྷ་ཤ་ལབ་གི་ཡོད་ན་འདྲ། ཏི་བེད་ལེང་གུ་ཇི་ལབ་གི་ཡོད་ན་འདྲ། ད་དེ་འདྲའི་གི་གང་ལྟར་ཐ་སྙད་ཡོངས་གྲགས་རྙིང་པ་ཅིག་བེད་སྤྱོད་གཏོང་ཡོད་ན་ད་ལྟའི་རྩོད་པ་འདིའི་གྲས་དེ་ཡོང་དོན་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་གི་བོད་པའི་སྐད་ཡིག་དེ་རྒྱ་གར་གྱི་རྩ་ཁྲིམས་ནང་ལོགས་ལ་སྲུང་སྐྱོབ་ཡོང་ཡག་གི་དོན་དག་ལ་ལས་འགུལ་སྤེལ་བ་དེ་ལ་ངོ་རྒོལ་བྱེད་ཀྱི་ཡོད་མ་རེད། དེའི་ལས་རིམ་གྱི་ནང་དོན་ནང་ལ་བོད་པའི་སྐད་ཡིག་ལ་ཐ་སྙད་གཏིང་ཚུགས་པ་ཡོངས་གྲགས་ཐ་སྙད་རྙིང་པ་ཡོད་བཞིན་དུ་དེ་མ་བཀོལ་བར་རྩོད་གཞི་ཅན་གྱི་ཐ་སྙད་གསར་བ་ཅིག་བེད་སྤྱོད་གཏོང་བ། དེའི་འགྲེལ་བཤད་དང་འབྲེལ་བྱས་ནས་ཐོན་མི་སམ་བྷོ་ཊ་ལ་སོགས་པའི་གི་འགྲེལ་བཤད་དེ་ཚོ་ལ་ཨ་ནི་ང་ཚོ་ཁས་ལེན་བྱེད་མ་ཐུབ་ནས་རྩོད་པ་འདི་ཡོང་གི་ཡོད་རེད། རྡོག་རྡོག་དེ་ད་ཅིག་བོད་སྐད་ཡིག་ལ་ཐ་སྙད་རྙིང་པ་གཏིང་ཚུགས་པ་གི་ད་ཅིག་བེད་སྤྱོད་གཏོང་བཞིན་པའི་ཐ་སྙད་དེ་ཚོ་བེད་སྤྱོད་མ་གཏོང་བ་བྱེད་བྱས་ནས་ད་འབོ་ཊི་ཟེར་ཡ་ཅིག་བེད་སྤྱོད་གཏོང་བ་མ་ཟད། ད་དེ་དང་འབྲེལ་བྱས་ནས་ཐོན་མི་སམ་བྷོ་ཊ་གི་འགྲེལ་བཤད་རྒྱག་སྟངས་དང་དེ་ནས་ཀྱི་སྐད་ཡིག་གི་འབྱུང་ཁུངས་དང་ད་དེ་སོགས་ཀྱི་འགྲེལ་བཤད་རྒྱག་སྟངས་དེ་སོགས་ཀྱིས་བོད་སྐད་ཡིག་གི་མིང་བརྡ་དང་འབྱུང་ཁུངས་དང་བདག་དབང་ལ་གནོད་ཀྱི་འདུག་ལབ་བྱས་ནས་ད་ང་ཚོ་རྩོད་པ་མ་བྱེད་ཀ་མེད་ཆགས་ཡག་གི་རྒྱུ་མཚན་དེ་དེ་རེད། དེ་ནས་ཡང་བསྐྱར་སྤྱི་ཟླ་6་པའི་ཚེས་པ་19་20་གཡས་གཡོན་ལ་ད་ལ་དྭགས་ལ་ཟབ་སྦྱོང་གི་སྐོར་གྱི་གནས་ཚུལ་ཅིག་གྲོས་ཚོགས་འཐུས་མི་ཁོང་གི་ངོ་དེབ་ཐོག་ལ་སྤེལ་འདུག་ཟབ་སྦྱོང་དེ་སྤྲད་མཁན་དེ་བོད་པ་བེ་རི་རྒྱལ་སྲས་ལགས་རེད་བཞག་ཟབ་སྦྱོང་སྤྲད་ཡ་དེ་བོད་ཀྱི་བརྡ་སྤྲོད་པ་རེད་བཞག་ཡིན་ན་ལས་གྲོས་ཚོགས་འཐུས་མི་ཁོང་གིས་བོད་སྐད་ཡིག་གི་སྐོར་ལ་ཟུར་ཙམ་ཡང་མ་བཀོད་པ་བྱས་བྱས་ནས་འབོ་ཊི་སྐད་ཡིག་བྲིས་བཞག་ཡང་བསྐྱར་སྐབས་དེ་དུས་ཡང་དེ་གནས་ཚུལ་སྤེལ་བའི་སྐབས་ལ། དེ་འདྲ་ཡིན་པའི་ཆ་ནས་ཁོང་གིས་དེའི་སྔོན་ལ་ཆུ་དང་ཆུ་ཡི་ཐ་སྙད་ལ་དཔེ་སྦྱར་ནས་བོད་པ་ཚོ་ཐུགས་ཁྲལ་མ་གནང་གསུང་ཡ་དེ་ཁོ་གསུང་བ་ཙམ་རེད་མ་གཏོགས་ད་དུང་ཡང་ང་ཚོ་སེམས་ཁྲལ་མ་དགོས་པ་ཅིག་ད་དུང་ཡང་ཆགས་མི་འདུག་ངས་དེ་གསལ་པོ་བྱས་ནས་ཞུ་གི་ཡོད། དེ་ག་ནང་བཞིན་ད་སྔོན་མ་དེ་བ་ལ་སོ་སོ། ད་དེ་ག་ནང་བཞིན་ད་དེ་སྔོན་སོ་སོ་བོད་རིགས་ཡིན་པ་ཁས་ལེན། དེ་ནི་སྐད་ཡིག་ལ་ཡིན་པ་ཡིན་ན་ལས་བོད་སྐད་ཡིག་ལབ་བྱས་ནས་འགྲེལ་བསྡད་མཁན་གྱི་མཁས་པ་རེ་བ་ཅན་དེ་འདྲ་མཁན་ཡང་ད་ཁ་སང་དེ་རིང་འཁྲབ་ས་འདྲ་བོ་ཅིག་ཡོད་པ་ཚོར་བྱས་ནས་ཧེབ་འདྲ་བོ་ཅིག་ལོངས་བྱས་ནས་བོད་ཡིག་ལབ་བྱས་ནས་མི་འབྲི་བར་འབོ་ཊི་ཟེར་འབྲི་ཡ་དང་ཧི་མ་ལ་ཡའི་སྐད་ཡིག་ལབ་བྱས་ནས་འབྲི་གི་འདུག་ད་མི་སེམས་ལ་ཡ་དེ་དེ་འདྲ་བྱས་ནས་འགྱུར་འགྲོ་བ་འདི། ཕྱོགས་གཅིག་ནས་ང་ཚོ་རང་ཉིད་བརྟན་པོ་བསྡད་མ་ཐུབ་པ། འབོ་ཊི་ཟེར་ཡ་དེ་ལ་གཡམ་རྒྱུག་བྱེད་པའི་གི་ངན་འབྲས་ལ་བརྟེན་བྱས་ནས། ད་འབོ་ཊི་སྐད་ཡིག་ཟེར་ཡ་དེ་ལ་ དེང་སང་ང་ཚོ་བོད་པ་ནང་ལོགས་ནས་ཅིག་གཡམ་རྒྱུག་བྱས་ནས་རྒྱབ་སྐྱོར་བྱས་བསྡད་མཁན་གང་ལ་གང་འཚམ་ཅིག་ཡོད་པའི་གི་ངན་འབྲེལ་གྱི་བཟོ་འདྲ་བོ་ཅིག་ལ་ད་དེ་འདྲ་བྱས་ནས་མི་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་མ་འོངས་པ་བོད་དང་བོད་ཀྱི་མིང་དེ་གསོན་པོ་གནས་ཐུབ་དང་མི་ཐུབ་དེ་བོད་པ་རང་ཉིད་ཀྱི་ངོས་འཛིན་དང་འབད་བརྩོན་ལ་རག་ལས་བསྡད་ཡོད་རེད། ད་ཁོ་རང་གིས་ཆུ་ལ་དཔེ་བཞག་པ་ནང་བཞིན་བྷོ་ཊི་ཟེར་ཡ་དེ་བོད་ཡིག་ལ་ལབ་ཀྱི་ཡོད་ན། དང་པོ་ནས་སྐད་ཡིག་དེ་རྒྱ་གར་གྱི་རྩ་ཁྲིམས་ནང་ལ་འཁོད་ཡག་གི་ཆེད་དུ་ཕུལ་བའི་ཞུ་སྙན་ནང་ལོགས་ལ་བྷོ་ཊི་ཟེར་ཡ་དེ་བོད་ཡིག་ལ་གོ་གི་ཡོད་པ་དེ་བོད་ནས་དར་བ་ཅིག་འཁོད་ཡོད་ན། འཁོད་ཡོད་རེད་དམ་མ་རེད། ད་དེ་གནད་འགག་ཆེན་པོ་རེད། དེ་འདྲ་ཡིན་ན་སྤྱི་ཚོགས་ནང་ལོགས་ལ་བྷོ་ཊི་དེ་བོད་སྐད་ཡིག་ལ་གོ་གི་ཡོད་པ་དེ་བོད་ནས་དར་བ་དེ་ག་རེ་བྱས་ནས་གསུང་གི་ཡོད་མ་རེད། དེ་ག་ནང་བཞིན་ཐོན་མི་སམ་བྷོ་ཊ་དེ་བོད་པ་ཡིན་པ་ཟུར་ཙམ་ཡང་མ་ལབ་པ་བྱེད་ཀྱི་ནི་བི་ཧར་ནཱ་ལེནྡྲ་གི་ཨ་ཅཱརྱ་ཅིག་ཡིན་པ་དེ་ག་རེ་ཆེད་དུ་གསུང་གི་ཡོད་རེད། རྩ་ཁྲིམས་ནང་ལོགས་ལ་འཁོད་ཡག་གི་ཆེད་དུ་ཕུལ་བའི་ཞུ་སྙན་ནང་ལོགས་ལ་བྷོ་ཊི་དེ་བོད་ཡིག་ཡིན་པ་འཁོད་ཡོད་ན་ང་ཚོ་ལ་དེ་ག་རང་གི་འགྲིག་གི་འདུག་རྩོད་པ་བྱེད་དགོས་ཀྱི་རྒྱུ་མཚན་རྩ་བ་ཉིད་ནས་མེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་རྩ་ཁྲིམས་ནང་ལོགས་ལ་འཁོད་ཡག་གི་ཆེད་དུ་ཕུལ་བའི་ཞུ་ཡིག་དེ་ཡོངས་གྲགས་ཀྱིས་གནང་བྱས་ནས་དེའི་ནང་ལོགས་ལ་བྷོ་ཊི་སྐད་ཡིག་དེ་བོད་ཀྱི་སྐད་ཡིག་ཡིན་པ་གསལ་བོ་ཅིག་འཁོད་ཡོད་ན། དེ་ནི་རྩོད་པ་འདི་རང་བཞིན་གྱིས་མེད་པ་ཆགས་ཡ་ཅིག་དང་། ང་ཚོ་གི་ཡིན་པ་ཡིན་ན་ལས་ཁོང་ལ་སྔོན་མ་ནང་བཞིན་དགའ་བ་དང་སྤོབས་པ་རྒྱབ་སྐྱོར་གུས་གཏུགས་ཞུ་དང་ཞུ། ཁོང་སྔོན་མ་རྒྱ་གར་གྱི་གྲོས་ཚོགས་འཐུས་མི་ཆགས་པའི་སྐབས་ཆགས་ཚར་བའི་རྗེས་ལ་རྒྱ་གར་སྟོབས་ཆེན་རྒྱལ་ཁབ་ཀྱི་གྲོས་ཚོགས་ནང་ལོགས་ལ་གཏམ་བཤད་གཟི་བརྗིད་ལྡན་པ་དེ་གནང་བའི་སྐབས་ལ་ང་ཚོ་གིས་ཡང་དགའ་སྤོབས་ཆེན་པོ་གི་ཐལ་མོ་རྡེབ་མྱོང་། དེ་རིམ་པ་གཅིག་རེད། ད་དེ་མ་ཡིན་པ་བྱེད་ཀྱི་ནས་བྷོ་ཊི་ཟེར་བའི་གི་ཐ་སྙད་འདི་བེད་སྤྱོད་གཏོང་ན་འགྲིག་གི་མི་འདུག་ལབ་ཡག་གི་རྩོད་པ་འདི། ད་ཅིག་དེ་འདྲའི་གི་བརྒྱུད་རིམ་ཐོག་ནས་གཙང་མ་ཅིག་མ་ཆགས་པ་ཡིན་ན། རྩོད་པ་འདི་བོད་མིའི་ཁྲོད་དང་ལྷག་པར་དུ་ལོ་རྒྱུས་ནང་ལོགས་ལ་རྩོད་པ་འདི་གནས་ཡག་ཅིག་རེད། ཨ་ནི་ལ་དྭགས་པ་གི་ནང་ལོགས་ལ་ཡིན་པ་ཡིན་ན་ལས་སྔོན་མ་ནས་འདིའི་ཐོག་ལ་ད་གང་ལྟར་ཐ་སྙད་འདི་བྱུང་བ་ནས་བཟུང་སྟེ་གང་ལྟར་རྩོད་པ་འདི་ཡོད་པ་ཅིག་རེད་འདུག་དེ་ཡང་ཅིག་རྒྱ་གར་ག་རེ་ལབ་དགོས་རེད། རྒྱ་གར་བ་གིས་སྔོན་མ་ཅིག་བོད་ལ་བྷོ་ཊ་ཡ་ལབ་བྱས་ནས་འབོད་ཀྱི་ཡོད་པ་ཡིན་ན་ལས། རྒྱ་གར་བ་གིས་བོད་སྐད་ཡིག་དེ་ལ་བྷོ་ཊི་ལབ་བྱས་ནས་འབོད་ཀྱི་མི་འདུག་སྔོན་མ་ཡིན་ན་འབོད་ཀྱི་མི་འདུག་ད་ལྟ་ཡང་དེ་ཐ་སྙད་དེ་ཡོངས་གྲགས་ཆགས་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་གང་ལྟར་འདི་བྷོ་ཊི་ཟེར་ཡག་གི་ཐ་སྙད་འདི་ང་ཚོ་བོད་རིགས་ནང་ཁུལ་ལ་རྩོད་པ་རྩོད་གཞི་ཅན་ཡིན་པ་མ་ཟད། རྒྱ་གར་བའི་སྤྱི་ཚོགས་ནང་ལོགས་ལ་ཡང་འདིའི་ཐ་སྙད་འདི་གསར་བ་ཅིག་ཆགས་བསྡད་ཀྱི་ཡོད་རེད། བྷོ་ཊི་ཟེར་བའི་གི་ཐ་སྙད་འདི་རྩོད་གཞི་ཅན་གྱི་ཐ་སྙད་གསར་བ་ཅིག་ཡིན་པ་དེ་དྲ་ལམ་ལ་འཁོད་པའི་གི་མཆན་དེ་ཚོ་ནས་གསལ་བོ་ཆགས་ཐུབ་ཡག་ཅིག་རེད། དེ་ཡང་རིགས་གཅིག་གི་མཆན་ནང་ལོགས་ལ་ག་རེ་བྲིས་འདུག་ལབ་ན། བྷོ་ཊི་ལབ་ཡག་དེ་ཧི་མ་ལ་ཡ་གི་སྐད་ཡིག་ལ་གོ་གི་རེད། དེ་ཡང་1970་གྲངས་ལ་ཟམ་གདོང་རིན་པོ་ཆེ་དང་བ་ཀུ་ལ་རིན་པོ་ཆེ་སོགས་པའི་གི་གོ་བསྡུར་བྱས་བྱས་ནས་ཧི་མ་ལ་ཡའི་སྐད་ཡིག་གི་ཐ་སྙད་ལ་བརྡ་ཆད་དེ་བཟོས་པ་རེད་ཟེར་ཡག་དང་། དེ་ནས་རིགས་གཅིག་གིས་བྷོ་ཊི་ཟེར་ཡག་དེ་1954་ལ་བ་ཀུ་ལ་རིན་པོ་ཆེ་གིས་བེད་སྤྱོད་གནང་བ་རེད་ཟེར་ཡག་དེ་སོགས་ནས་བསམ་བློ་གཏོང་བ་ཡིན་ན་ལས་ཐ་སྙད་དེ་གསར་འདོགས་གསར་བསྒྱུར་ཅིག་ཡིན་པ་མ་གཏོགས་ཅིག་སྲིད་པ་ཆགས་པའི་གོང་རྒན་ཅིག་མ་ཡིན་པ། ཐ་སྙད་རྙིང་པ་དང་ཅིག་ཡོངས་གྲགས་ཅིག་མ་ཡིན་པ་དེ་གསལ་པོ་ཞེ་པོ་ཅིག་རེད་འདུག་ལ་དྭགས་ཀྱི་ཡུལ་ལ་བསམ་བློ་གཏོང་བ་ཡིན་ན་ལས་སྔོན་མ་ནས་ཁོ་བོད་ལ་བོད་ལབ་ཀྱི་ཡོད་པ། བོད་ཡིག་ལ་བོད་ཡིག་ལབ་ཀྱི་ཡོད་པའི་གི་ཐ་སྙད་གཏིང་ཚུགས་པ་ཅིག་ཡོད་བཞིན་དུ་སྤྱི་ཚོགས་དེ་ལ་ག་རེ་བྱས་ནས་བྷོ་ཊི་ཟེར་ཡག་གི་ཐ་སྙད་གསར་བ་ཅིག་ཨུ་ཚུགས་རྒྱག་གི་ཡོད་རེད། གནད་དོན་འདི་གི་བདེན་དཔང་གསོན་པོ་ཅིག་དེ་སྔར་བོད་རང་བཙན་ཡོད་པའི་སྐབས་ལ་ལོ་དགུ་ནས་བོད་ཀྱི་ས་ཐོག་ནས་བོད་ཀྱི་རིག་གནས་ལ་སློབ་སྦྱོང་གནང་མྱོང་མཁན་གྱི་ལ་དྭགས་ཀྱི་མཁས་དབང་ཤག་པོ་ངག་དབང་ཚེ་རིང་ཞུ་ཡག་གི་མཁས་པ་ཁོང་གིས་བརྙན་ལམ་ནས་ག་རེ་གསུངས་ཡོད་རེད་ཟེར་ན། བྷོ་ཊི་ཟེར་ཡག་དེ་ངས་ལོ་ཤས་ནས་མ་གཏོགས་གོ་མྱོང་མེད། དེ་ལ་ངས་སྔོན་མ་ནས་ངོ་རྒོལ་བྱེད་བཞིན་ཡོད། ང་རང་ཚོའི་ཡུལ་ལ་ལ་དྭགས་སྐད་དང་ཚད་མཐོན་པོ་འགྲོ་ན་བོད་ཡིག་ཞིག་ནང་པ་སངས་རྒྱས་པའི་ཆོས་ཚང་མ་ཡོད་རེད། བཀའ་བསྟན་འགྱུར་ཚང་མ་བོད་ཡིག་ནང་ཡོད་པ་ལས་བྷོ་ཊི་ཞིག་གོ་མྱོང་མེད། དེ་མཁས་དབང་ཁོ་རང་གིས་གསུངས་བཞག་རྒྱུ་དེ་རེད་ད། ལ་དྭགས་སྐད་ཞེས་པ་ཟབ་ཅིག་བལྟས་པ་ཡིན་ན་ཨ་མ་དེ་བོད་སྐད་ལ་ཐུག་གི་ཡོད། བོད་ཡིག་ཅེས་འབོད་པ་མཁས་དབང་དང་ལོ་ཙཱ་བ་མང་པོས་འབོད་པ་ཞིག་རེད། དེ་ལ་མིང་གཞན་ཞིག་བཏགས་ན་སྐྱིད་པོ་ཞིག་ཡོང་གི་མ་རེད་ལ་ཡར་རྒྱས་ཡང་འགྲོ་གི་མ་རེད། ལབ་བྱས་ནས་ད་གང་ལྟར་དེའི་སྐད་ཆ་དེ་ཚོ་ཚང་མ་ལ་དྭགས་པའི་མཁས་དབང་ཤག་པོ་ངག་དབང་ཚེ་རིང་ཁོང་རང་གིས་ད་གསུངས་བཞག་རྒྱུ་གི་ད་བཀའ་སློབ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ཁོ་ལ་དྭགས་པ་ཅིག་གིས་བོད་སྐད་ཀྱི་འབྱུང་ཁུངས་དང་ལོ་རྒྱུས་ངོ་མ་གསལ་བོ་གསུང་བ་ཅིག་ཁོ་རང་གིས་སོ་སོའི་མེས་པོ་ལ་དང་རིག་གནས་ལ་བརྩི་བཀུར་ཞུ་སྟངས་ཀྱི་གཏམ་བདེན་པ་བཤད་སྟངས་ཅིག་རེད། བཀའ་མོལ་དེ་ཧ་ལས་པའི་གི་རྩ་ཆེན་པོ་རེད། ཁོང་གི་བཀའ་མོལ་དེ་ག་རང་ནི་བོད་སྐད་ཡིག་འདི་རྒྱུན་གནས་དང་ཅིག་སྲུང་སྐྱོབ་དགོས་ཀྱི་ཡོད་ན། སྔར་གྱི་ཐ་སྙད་དེ་རྙིང་པ་དེ་ཚོ་བེད་སྤྱོད་གཏོང་བའི་ཐོག་ནས་སྲུང་སྐྱོབ་ཡར་རྒྱས་འགྲོ་གི་རེད་མ་གཏོགས། ཨ་ནི་མིང་གསར་བ་ཅིག་བཏགས་ཡོང་ན་སྐྱིད་པོ་ཡོང་གི་མ་རེད། ཡར་རྒྱས་ཡང་འགྲོ་གི་མ་རེད། ཁོང་གིས་སྡོམ་རྒྱག་གནང་འདུག་དེ་ནས་ངས་བརྙན་སྔོན་མ་ནང་ལོགས་ལ་དྲི་བ་བཏང་ཟིན་པ་ནང་བཞིན། བོད་སྐད་དང་བོད་ཡིག་ལབ་ཡག་གི་བརྡ་ཆད་ཡོངས་གྲགས་ཡོད་བཞིན་དུ་དེ་བེད་སྤྱོད་མ་གཏོང་ནས། དེའི་གོ་ས་ལ་ཐ་སྙད་གཞན་པ་ཅིག་བེད་སྤྱོད་གཏོང་དགོས་དོན་ག་རེ་རེད། དེ་བས་ཀྱང་རྒྱ་གར་རྒྱ་མང་གི་སྐད་བརྡ་དང་འཛམ་གླིང་གི་སྐད་ཀྱི་ནང་ལོགས་ལ་བོད་སྐད་ཀྱི་སྐད་དོད་ལ་ཁོ་བོད་ཡིག་དང་ཏི་བེད་ཏི་བྷ་ཤ་དང་། དེ་ནི་ཏི་བེད་ལེང་གུ་ཇི། ཏི་བེད་ཏི་ལེང་གུ་ཇི་ལབ་ཀྱི་ཡོད་ན་འདྲ། ཏི་བེ་ཊན་ལེང་གུ་ཇི་ལབ་ཀྱི་ཡོད་ན་འདྲ། དེ་འདྲའི་གི་བརྡ་ཆད་ཡོངས་གྲགས་ཡོད་པ་དེ་ཚོ་བེད་སྤྱོད་མ་གཏོང་ནས་བྷོ་ཊི་ཟེར་ཡག་དེ་ག་རེའི་ཆེད་དུ་བེད་སྤྱོད་གཏོང་གི་ཡོད་རེད། བྷོ་ཊི་ལབ་དགོས་ཀྱི་རེད་ལབ་ནས་ཨུ་ཚུགས་རྒྱག་མཁན་ཚོ་གིས་བོད་ཀྱི་མིང་དང་བོད་སྐད་ཡིག་ལབ་ཡག་གི་ཐ་སྙད་དེ་བེད་སྤྱོད་གཏོང་འདོད་མེད་པ་མ་ཟད། དེ་ཚོ་གིས་སོ་སོའི་མི་རིགས་ཀྱི་འབྱུང་ཁུངས་ངོ་མ་དེ་ཡང་ཁས་ལེན་ཕོད་ཀྱི་མེད་པའི་གི་བདེན་དཔང་འདྲ་བོ་དེ། ཁོང་ཚོས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། གཉུག་གནས་མི་རིགས་ཟེར་བའི་གི་ཐ་སྙད་ཅིག་དང་། ཧི་མ་ལ་ཡའི་མི་རིགས་ཟེར་བའི་ཐ་སྙད་ཀྱི་ཉི་གདུགས་ཀྱིས་ཕུབ་བྱས་ནས། ག་ཚོད་ཐུབ་ཐུབ་ཀྱིས་བོད་ཀྱི་མིང་དང་ཐག་རིང་ས་ལ་གནས་ཐུབ་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་པ་མ་ཟད། ད་དུང་ཡང་དེ་ཚོའི་གྲས་རེ་ཅིག་གིས་ཧམ་པ་ཚ་བོ་གིས་ག་རེ་བཤད་ཀྱི་འདུག་ལབ་ན། ཕྱི་ཚོ་ལ་བོད་སྐད་ལབ་ཡག་གི་བདག་དབང་ཡོད་པ་ནང་བཞིན། ཁོང་ཚོ་ལ་ཡང་བྷོ་ཊི་ཟེར་ཡག་གི་ཐོབ་ཐང་ཡོད་ཟེར་ལབ་ཀྱི་འདུག་དེ་འདྲའི་ལབ་མཁན་དེ་ཚོ་གིས་བོད་སྐད་ཡིག་བེད་སྤྱོད་གཏོང་དགོས་པ་གང་ཞིག་ལ། བོད་དང་བོད་ཀྱི་སྐད་ཡིག་ལབ་ཡག་དེ་བེད་སྤྱོད་རྩ་བ་ཉིད་ནས་གཏོང་འདོད་མེད་པ་དེ་དཔེ་གསལ་བོ་ཆགས་ཀྱི་ཡོད་རེད། བྷོ་ཊི་དང་བོད་ཡིག་ལབ་ས་གི་སྐད་ཡིག་དེ་རྒྱལ་ཁབ་དང་མི་རིགས་གང་ནས་བྱུང་བ་རེད། དང་པོ། ཁྱེད་ཚོ་གིས་དྲི་བ་དེ་ལ་ལན་དྲང་པོ་ཅིག་རྒྱབ་ཕོད་པ་ཡིན་ན། རྒྱབ་ཐུབ་པ་ཡིན་ན། གོང་གི་ཧམ་བཤད་དེ་ཚོ་ཡོང་གི་མ་རེད། དེ་བས་ཀྱང་ད་གཟོད་ཁྱེད་རང་ཚོ་རང་ཉིད་བོད་རིགས་ཡིན་པ་དེ་དྲན་གསོ་ཡོང་གི་རེད། སོ་སོ་བོད་རིགས་ཡིན་པ་གསལ་པོ་ཧ་གོ་བཞིན་དུ། ད་ལྟ་བོད་ཁ་སྟབས་སྐྱོ་བོ་འདིའི་སྐབས་ལ་དེ་ནི་བོད་རིགས་ཡིན་པ་ལབ་མི་འདུག་པ། ལབ་མི་ཕོད་པ་བྱེད་བྱས་ནས། ཧི་མ་ལ་ཡའི་མི་རིགས་ཟེར་བའི་གི་ཐ་སྙད་ཀྱི་འོག་ནས་སོ་སོ་བོད་པ་དང་བོད་རིགས་ལས་ལོགས་སུ་ཡིན་མདོག་མདོག་བསྟན་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་པ་དེ་ངས་སྔོན་མ་ནས་ཚོར་གྱི་ཡོད། ཤེས་ཀྱི་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་བོད་ཀྱི་རིག་གནས་དང་ལོ་རྒྱུས་གླེང་བའི་སྐབས་ལ་ཧི་མ་ལ་ཡ་ཞེས་པའི་གི་བརྡ་ཆད་བེད་སྤྱོད་གཏོང་མཁན་ཚོ་གིས་བེད་སྤྱོད་གཏོང་སྟངས་ག་འདྲ་རེད་འདུག་དེ་ལ་ང་ཚོ་གིས་བརྟག་དཔྱད་བྱེད་དགོས་ཡ་ཅིག་ཚོར་གྱི་ཡོད། ང་རང་འདྲ་བོ་ཅིག་ཡིན་ན། དེ་འདྲ་ཡིན་པའི་ཆ་ནས་བོད་ཀྱི་རིག་གནས་དང་ལོ་རྒྱུས་གླེང་བའི་སྐབས་ལ་ངོ་བོ་ཁ་གསལ་པོ་མེད་འཇོག་གི་བརྡ་ཆད་མགོ་རྙིང་མ་དེ་ཚོ་ང་ཚོ་གིས་བེད་སྤྱོད་གཏོང་བའི་སྐབས་ལ་གཟབ་གཟབ་བྱེད་དགོས་ཡ་དེ་ཧ་ལས་པའི་གི་གལ་ཆེན་པོ་རེད། རྩོད་པ་འདི་བོད་སྐད་ཡིག་གི་ཐ་སྙད་དང་འབྱུང་ཁུངས་ནག་སུབ་གཏོང་བའི་གནད་དོན་དེ་ལ་རྩོད་པ་རྒྱག་གི་ཡོད་རེད་མ་གཏོགས། ཧི་མ་ལ་ཡ་གི་ས་ཁུལ་དང་ས་ཁུལ་དེ་ལ་བསྡད་མཁན་གྱི་མི་རིགས་ལ་ང་ཚོས་རྩོད་པ་རྒྱག་གི་ཡོད་མ་རེད། དེ་བས་ཀྱང་དེའི་ཁྱབ་ཁོངས་ཚོ་ལ་སོ་སོ་བོད་རིགས་སྤུན་ཟླ་ཡིན་པའི་གི་དྲན་སྐུལ་དང་། ང་ཚོ་ཐུན་མོང་གི་འབྱུང་ཁུངས་ངོ་མ་འདི་ཁས་ལེན་སྲུང་སྐྱོབ་དགོས་ཡག་གི་དོན་དག་ལ་སྐད་རྒྱག་གི་ཡོད་རེད་མ་གཏོགས། དེ་ཅིག་ས་ཁུལ་བྱེ་བྲག་པ་ལ་གནས་མཁན་གྱི་ཅིག་ཧི་མ་ལ་ཡ་ལ་གནས་མཁན་གྱི་སྤྱི་ཚོགས་ཅིག་ལ་ང་ཚོ་གིས་རྩོད་རྒྱག་གི་ཡོད་མ་རེད། དེའི་གནད་དོན་དེ་ལ་རྩོད་རྒྱག་གི་ཡོད་རེད། ད་ལྟ་བྷོ་ཊི་ཟེར་ཡག་གི་གནད་དོན་དེ་ལ། མདོར་བསྡུས་ན་ཁ་སང་དེ་རིང་བོད་སྐད་ཡིག་དང་བོད་ལབ་ཡག་འབོད་ཡག་གི་འདོད་པ་མེད་བྱས་ནས་བྷོ་ཊི་ཟེར་ཡག་དང་། བྷོ་ཊི་ཟེར་ཡག་དེ་ཧི་མ་ལ་ཡའི་གི་སྐད་ཡིག་ཡིན་ཟེར་ལབ་གི་འདུག་བ། དེ་ཟེར་བའི་སྐབས་ལ་ཧི་མ་ལ་ཡའི་སྐད་ཡིག་ཟེར་ཡག་དེ་དབྱངས་གསལ་34་གི་བདག་ཉིད་ཅན་གྱི་སྐད་ཡིག་དེ་རེད་དམ་མ་རེད། ཡང་མིན་ན་སྐད་ཡིག་གཞན་དག་ཅིག་རེད་པས། དེ་ག་ནང་བཞིན་སྐད་ཡིག་དེ་བེད་སྤྱོད་གཏོང་མཁན་ཧི་མ་ལ་ཡའི་མི་རིགས་ཟེར་ཡ་དེ་ཡང་བོད་ཀྱི་ཕ་ཆོས་གཡུང་དྲུང་བོན་དང་བོད་བརྒྱུད་ནང་བསྟན་རྗེས་འབྲང་གི་ཧི་མ་ལ་ཡའི་མི་རིགས་དེ་ལ་ལབ་ཀྱི་ཡོད་རེད་པས། ཡང་མིན་ན་མི་རིགས་གཞན་པ་ཅིག་ལ་ལབ་ཀྱི་ཡོད་རེད། བོད་ཀྱི་ཕ་ཆོས་གཡུང་དྲུང་བོན་དང་བོད་བརྒྱུད་ནང་བསྟན་རྗེས་འབྲང་གི་ཧི་མ་ལ་ཡའི་མི་རིགས་དེ་ལ་ལབ་ཀྱི་ཡོད་ན། དེའི་མི་རིགས་དེ་བོད་རིགས་མ་རེད་པས། དེ་འདྲ་གི་བོད་སྐད་ཡིག་དང་བོད་མི་རིགས་ཡིན་བཞིན་དུ་བོད་ཡིག་དང་བོད་རིགས་མི་འབོད་པ་བྱེད་བྱས་ནས་ཧི་མ་ལ་ཡའི་མི་རིགས་དང་ཧི་མ་ལ་ཡའི་སྐད་ཡིག་ཟེར་ཡ་དེ། དངོས་ཡོད་གནས་ཚུལ་གྱི་ལོ་རྒྱུས་ལས་གཡོལ་ཐབས་ཅིག་དང་། བདེན་པ་ནག་སུབ་གཏོང་སྟངས་ཅིག་དང་། སོ་སོའི་མི་རིགས་དང་སྐད་ཡིག་གི་འབྱུང་ཁུངས་ནག་སུབ་གཏོང་བ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་བོད་སྐད་ཡིག་དང་བོད་མི་རིགས་ཀྱི་འབྱུང་ཁུངས་སྲུང་སྐྱོབ་བྱེད་ཡ་འདི། ང་ཚོ་ཐུན་མོང་སྲུང་སྐྱོབ། ཐུན་མོང་གི་ངོ་བོ་དང་ཐུན་མོང་གི་འབྱུང་ཁུངས་སྲུང་སྐྱོབ་བྱེད་ཀྱི་ཡོད་རེད། དེའི་དོན་དག་ལ་སྐད་རྒྱག་གི་ཡོད་རེད། སྤྱིར་བཏང་ནས་ཧི་མ་ལ་ཡའི་རི་རྒྱུད་ཀྱི་ངོས་ནས་ཧི་མ་ལ་ཡའི་ཁྱབ་ཚད་དེ་རྒྱ་གར་དང་བལ་ཡུལ་དང་ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན་ལ་སོགས་པ་ཚུད་ཡོད་པའི་ཆ་ནས་ རིགས་རྒྱུད་ཀྱི་ངོས་ནས་དེ་ནི་བོད་དང་བོད་རིགས་ལས་ཁྱབ་ཆེ་བ་ཅིག་རེད། ཡིན་ན་ལས་དེང་སང་བོད་བརྒྱུད་ནང་བསྟན་དང་འབྲེལ་བའི་ཐོག་ནས། བོད་ཀྱི་ཕ་ཆོས་གཡུང་དྲུང་བོན་དང་འབྲེལ་བའི་ཐོག་ནས་ཧི་མ་ལ་ཡའི་མི་རིགས་དེ་ཆོས་ལུགས་དང་རིག་གཞུང་གཅིག་པ་ཡིན་ཟེར་ཡག་གི་མི་རིགས་དེ་ཚོ་ཆོས་ལུགས་དང་རིག་གཞུང་གཅིག་པ་ཙམ་མ་རེད། ཐོག་མའི་གི་མི་རིགས་ཀྱི་འབྱུང་ཁུངས། མི་རིགས་ཀྱི་རིགས་རྒྱུད། རིག་གཞུང་ཡོངས་སུ་རྫོགས་པ་དེ་བོད་མི་རིགས་ཀྱི་ཁྱབ་ཁོངས་དང་བོད་མི་རིགས་ཆགས་བསྡད་ཀྱི་ཡོད་རེད། དེ་ཧ་གོ་དགོས་ཀྱི་རེད། རིག་གཞུང་དང་ཆོས་ལུགས་གཅིག་པའི་གི་ངོས་ནས་ངེས་པར་དུ་ཧི་མ་ལ་ཡའི་མི་རིགས་དང་ཧི་མ་ལ་ཡའི་སྤུན་ཟླ་ཟེར་འབོད་ཡག་གི་འདོད་པ་ཡོད་ན། ཧི་མ་ལ་ཡའི་བོད་རིགས་སྤུན་ཟླ་ཟེར་འབོད་དགོས་ཀྱི་ཡོད་རེད། ག་རེ་བྱས་ལབ་ན་བོད་རིགས་ཆགས་བསྡད་ཀྱི་ཡོད་རེད། དེ་མ་ཡིན་པ་ལ་ཧི་མ་ལ་ཡའི་མི་རིགས་དང་ཧི་མ་ལ་ཡའི་མི་རིགས། ཧི་མ་ལ་ཡའི་སྐད་ཡིག་ཟེར་དུས་ཙམ་པ་ལ་རང་བཞིན་གྱིས་བོད་དང་བོད་རིགས་ལབ་ཡག་གི་ཐ་སྙད་དང་འབྱུང་ཁུངས་དེ་བརླག་འགྲོ་གི་ཡོད་རེད། དེ་ཧ་གོ་དགོས་ཀྱི་རེད། མདོར་བསྡུས་ན་ཧི་མ་ལ་ཡའི་བོད་རིགས་སྤུན་ཟླ་ཚོ་སོ་སོ་རང་ཉིད་ཀྱི་འབྱུང་ཁུངས་དེ་མ་བརྗེད་པ་དགོས་ཡ། ང་ཚོ་ཐུན་མོང་གི་འབྱུང་ཁུངས་དེ་བོད་དང་ང་ཚོ་ཚང་མ་བོད་རིགས་ཡིན་པ་དེ་མ་བརྗེད་པ་དགོས་ཡ། དེ་ང་ཚོའི་ངོ་བོ་རེད། ང་ཚོའི་ལོ་རྒྱུས་རེད་དེ། ངས་སྐད་རྒྱག་དགོས་ཡ་གཙོ་བོ་དེ་ཡང་དེང་སང་བོད་ལབ་ཡ་གི་མིང་དེ་ཕྱི་ནང་མང་པོ་ཅིག་ནས་ནག་སུབ་གཏོང་གི་ཡོད་བ། ཤི་འགྲོ་གི་ཡོད་བ། ཡང་མིན་ན་བོད་ཀྱི་མིང་དེ་ཆེད་མངགས་ལ་སྤྱི་ཚོགས་བྱེ་བྲག་པ་དང་སྡེ་ཁག་བྱེ་བྲག་པ་གི་དགོས་མཁོ་གི་ཆེད་དུ་ནག་སུབ་གཏོང་གི་ཡོད་པའི་རྒྱུ་མཚན་གྱིས་ངས་སྐད་འདི་རྒྱག་གི་ཡོད། ཁ་སང་ངའི་བཟའ་ཟླ་གིས་ལབ་ཡ་ལ་བོད་ཀྱི་མིང་དང་འབྲེལ་བའི་གནད་དོན་གལ་ཆེན་པོ་ཅིག་ལ་དེང་སང་བོད་ཀྱི་རླུང་རྟ་དེ་ལ་ཡིན་པ་ཡིན་ན་ལ་བོད་ཀྱི་རླུང་རྟ་ཟེར་ལབ་ཀྱི་ཡོད་མ་རེད། ཧི་མ་ལ་ཡའི་རླུང་རྟ་ཟེར་ལབ་ཀྱི་ཡོད་རེད་ལབ་ཀྱི་འདུག་ཨ། འདི་ཚོ་བོད་ཀྱི་རིག་གནས་ཕྱོགས་རེ་རེ་ནས་ངོས་འཛིན་བརླག་སྟངས་དང་། དེ་བོད་ཀྱི་རིག་གནས་གཞན་གྱི་འཕྲོག་སྟངས་རེད། མདོར་བསྡུས་ན་དེ་བོད་ཀྱི་རིག་གནས་དང་བོད་ཀྱི་མིང་བརླག་སྟངས་རེད། ད་ང་ཚོ་གི་བོད་ཀྱི་མིང་གི་དོན་དག་ལ་རྩིས་རྒྱག་དགོས་ས་རེད་དམ་མ་རེད། དེ་བསམ་བློ་གཏོང་ཡ་རེད། བོད་སྐད་བོད་ཡིག་ལབ་ནས་འབོད་འདོད་མེད་པ་བྱེད། བོད་སྐད་བོད་ཡིག་བེད་སྤྱོད་གཏོང་དགོས་མཁན་རིགས་ཅིག་གིས། ཁྱེད་རང་ལ་བོད་སྐད་ཀྱི་བདག་དབང་ཡོད་ནང་བཞིན་ང་ཚོ་ལ་ཡང་འབོད་སྒྲ་ཟེར་ཡག་གི་ཐོབ་ཐང་ཡོད་ཟེར་ལབ་ཀྱི་འདུག་བ། དེ་འདྲའི་ཟེར་མཁན་དེ་ཚོ་རང་མདོག་ཧམ་བཤད་ཁོ་ན་རེད་མ་གཏོགས་རིག་གནས་ཀྱི་བདག་དབང་ལ་ག་འདྲ་བྱས་ནས་བརྩི་བཀུར་དགོས་ཀྱི་ཡོད་པ་གི་རྒྱུན་ཤེས་དང་དྲང་ཚུགས་རྩ་བ་ཉིད་ནས་མེད་པའི་གི་རྟགས་བསྟན་གྱི་ཡོད་རེད། བོད་ཡིག་བེད་སྤྱོད་ལོས་གཏོང་ཆོག་ཡིན་ན་ལས་བོད་ཡིག་བེད་སྤྱོད་གཏོང་ཡ་གཏོང་དགོས་ཀྱི་ཡོད་ན། བོད་ཡིག་དེ་བོད་ཡིག་ཡིན་པ། བོད་ཡིག་དེ་བོད་ཀྱི་ཡིན་པ་ཁས་ལེན་བྱེད་དགོས་ཀྱི་ཡོད་རེད། དཔེ་ཆ་བཞག་པ་ཡིན་ན་སྔར་བོད་ཀྱི་ལོ་ཙཱ་བ་ཚོ་གིས་རྒྱ་གར་ནས་རྒྱལ་བའི་བཀའ་བསྟན་འགྱུར་ལེགས་སྦྱར་གྱི་སྐད་ནས་བོད་སྐད་ནང་ལོགས་ལ་ཚུར་བསྒྱུར་བའི་སྐབས་ལ་འགྱུར་གྱི་མགོ་ལ་རྒྱ་གར་སྐད་དུ་ལབ་བྱས་ནས། གང་བསྒྱུར་ཡག་གི་ནང་བསྟན་དེ་རྒྱ་གར་གྱི་རིག་གཞུང་ཡིན་པ། གང་བསྒྱུར་ཡག་གི་རིག་གཞུང་དེ་གི་སྐད་ཡིག་དེ་རྒྱ་གར་གྱི་སྐད་ཡིག་ཡིན་པའི་གི་ཁུངས་བསྟན་ཡག་གི་ཆེད་དུ་རྒྱ་གར་གྱི་སྐད་ལ་ཆེ་བསྟོད་དང་འབྱུང་ཁུངས་གསལ་བར་བསྟན་ཡག་གི་ཆེད་དུ་མགོ་ལ་རྒྱ་གར་གྱི་སྐད་དུ་ལབ་ནས་བཀོད་འདུག་བ། དེ་རིག་གཞུང་གི་འབྱུང་ཁུངས་ལ་བརྩི་བཀུར་བྱེད་སྟངས་ཅིག་རེད། དེ་ནང་ཆོས་ཀྱི་འབྱུང་ཁུངས་དང་རྩ་བ་དེ་རྒྱ་གར་ཡིན་པ་ཁས་ལེན་བྱེད་སྟངས་ངོས་འཛིན་བྱེད་སྟངས་ཅིག་རེད། དེ་ནང་ཆོས་ཀྱི་འབྱུང་ཁུངས་དང་བསྒྱུར་བྱའི་སྐད་ཡིག་དེ་རྒྱ་གར་གྱི་སྐད་ཡིག་ཡིན་པ་དེ་ལོ་རྒྱུས་ཀྱི་ནང་ལོགས་ལ་མ་ནོར་བ་ཅིག་གསལ་པོ་གནས་ཡག་གི་དགོས་པ་རླབས་ཆེན་པོ་ཡོད་རེད། དེ་ག་ནང་བཞིན་བོད་སྐད་ཡིག་དེ་ཡང་སུས་བེད་སྤྱོད་གཏོང་གི་ཡོད་པ་ཡིན་ན་ལས་དེ་བོད་ཀྱི་སྐད་ཡིན་པ་ཁས་ལེན་བྱེད་དགོས་ཀྱི་ཡོད་རེད། དེ་བོད་ཀྱི་སྐད་ཡིན་པ་འབོད་དགོས་ཀྱི་ཡོད་རེད། དེ་བོད་ཀྱི་སྐད་ཡིན་པ་དེ་ངེས་པར་དུ་ཁས་ལེན་དགོས་ཀྱི་ཡོད་རེད། དེ་རིག་གནས་ཀྱི་འབྱུང་ཁུངས་ལ་བརྩི་བཀུར་བྱེད་སྟངས་ཅིག་རེད། དཔེ་ཆ་བཞག་པ་ཡིན་ན་ཁ་སང་དེ་རིང་རྒྱལ་སྤྱིའི་ཐོག་ལ་རྒྱལ་སྤྱིའི་གི་སྤྱི་སྐད་དེ་དབྱིན་ཇིའི་སྐད་ཡིག་ཆགས་བསྡད་ཀྱི་ཡོད་རེད། དབྱིན་ཇིའི་སྐད་ཡིག་མི་རིགས་དང་རྒྱལ་ཁབ་བྱེ་བྲག་པ་སུས་བེད་སྤྱོད་གཏོང་གི་ཡོད་པ་ཡིན་ན་ལས་དེ་གི་སྐད་ཡིག་དེ་གི་མིང་དེ་ལ་དབྱིན་ཇིའི་སྐད་ཡིག་ལབ་ཀྱི་ཡོད་རེད་མ་གཏོགས་དེ་མིང་གཞན་དག་ཅིག་ལ་བསྒྱུར་གཏོང་གི་ཡོད་མ་རེད། དཔེ་ཆ་བཞག་ན། American English། Indian English། New Zealand English ལབ་བྱས་ནས་རྒྱལ་ཁབ་དང་མི་རིགས་བྱེ་བྲག་པ་གི་བཀོལ་ཡག་གི་དབྱིན་ཇིའི་སྐད་ཡིག་དེ་གི་མིང་དང་མཉམ་དུ་དབྱིན་ཇི་ལབ་ཡག་གི་མིང་དེ་བེད་སྤྱོད་བཏང་གི་ཡོད་རེད། འབོད་ཀྱི་ཡོད་རེད། མ་གཏོགས་དབྱིན་ཇིའི་སྐད་ཡིག་གི་དོན་དག་བསྟན་ཡག་གི་མིང་དེ་ནག་སུབ་གཏོང་གི་ཡོད་མ་རེད། ཡིན་ན་ལས་བོད་སྐད་ཡིག་བེད་སྤྱོད་གཏོང་མཁན་ཚོ་གིས་བོད་ཀྱི་སྐད་ཡིག Tibet language ལབ་ཡག་དེ་ལབ་ཡག་གི་འདོད་པ་མེད་པ་དེ་མི་ལབ་པ་བྱེད་བྱས་ནས་ཨ་ནི་བྷོ་ཊིའི་སྐད་ཡིག་ཟེར་ཡག་དེ་ཧི་མ་ལ་ཡའི་གི་language ཟེར་ཡག་དེ་བེད་སྤྱོད་གཏོང་ཡག་དེ་རིག་གནས་གང་དེ་གི་འབྱུང་ཁུངས་ཀྱི་ལོ་རྒྱུས་ཀྱི་བདེན་དོན་ལ་བརྩི་བཀུར་མ་བྱས་པ་ཆགས་ཀྱི་ཡོད་རེད། དེ་བདེན་པ་ཁས་ལེན་མ་བྱས་པ་ཆགས་ཀྱི་ཡོད་རེད། དེ་ལོ་རྒྱུས་ནག་སུབ་གཏོང་བ་ཆགས་ཀྱི་ཡོད་རེད། རིག་གནས་ཀྱི་འབྱུང་ཁུངས་ནག་སུབ་གཏོང་བ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་གལ་སྲིད་དེ་འདྲ་ཡིན་པ་ཡིན་ན་གནད་དོན་གཞན་དག་ཅིག་གི་ཐོག་ནས་བོད་ལ་ཅིག་ཡག་པོ་བཟོ་གི་ཡོད་མདོག་མདོག་བྱེད་ཡ་དེ་དོན་གྱི་ཐོག་ནས་བོད་ལ་རྩིས་མེད་དང་མཐོང་ཆུང་རེད། དེ་ང་ཚོ་ལ་གནས་དུས་ཚོད་ཚིག་གི་ཐོག་ནས་ང་ཚོ་ཁ་སྟབས་སྐྱོ་བོ་གི་ཐོག་ལ་ཐུབ་ཚོད་གཏོང་བ་ཅིག་ཚོར་གི་འདུག་ང་འདྲ་བོ་ཡིན་ན། དེ་ཐུབ་ཚོད་གཏོང་བ་ཆགས་ཡ་དེ་ཡང་ ང་ཚོ་གི་ནོར་འཁྲུལ་ཡང་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ལ་རང་ཚུགས་མེད་པའི་གི་ཞན་ཆ་དེ་ལ་བརྟེན་བྱས་ནས་མི་ཡི་ཐུབ་ཚོད་བཏང་གི་ཡོད་རེད། མཐའ་དོན་དེ་ལ་ངས་གསལ་པོ་བཟོ་འདོད་ཡ་གཅིག་ག་རེ་ཡིན་ལབ་ན། ངའི་གསལ་བཤད་དང་ལན་འདེབས་འདི་ཚོ་བོད་སྐད་ཡིག་དང་བོད་མི་རིགས་ལབ་ཡ་གི་ཐ་སྙད་བེད་སྤྱོད་གཏོང་འདོད་མེད་པ། དེའི་གོ་ས་ལ་ཐ་སྙད་གཞན་དག་ཅིག་ཨུ་ཚུགས་ཀྱིས་བཞག་འདོད་པའི་མི་ཉུང་ཤས་ཅིག་ལ་ཞུ་གི་ཡོད་མ་གཏོགས། དེ་མ་ཡིན་པའི་ཅིག་ལ་དྭགས་དང་ཁུ་ནུ་ལ་སོགས་པའི་ང་ཚོའི་ཤ་ཁྲག་རུས་གསུམ་རིག་གཞུང་དང་བཅས་པ་གཅིག་གྱུར་ཡིན་པའི་གི་སྤུན་ཟླ་གཞན་ལ་ངས་རྩ་བ་ཉིད་ནས་ཞུ་གི་མེད། ཁྱེད་རྣམ་པ་དང་ང་ཚོ་དང་པོ་ཁོག་གི་ཟུངས་ཁྲག་དང་རིགས་རྒྱུད་གཅིག་པ་ཡིན་པ་མ་ཟད། སྐད་ཡིག་དང་ཆས་གོས་གོམས་གཤིས། ལྷག་པར་དུ་ཕན་ཚུན་གཅེས་སེམས་དང་རེ་བ། ད་དུང་ཡང་མི་རིགས་གཅིག་གི་ངོ་བོ་ལ་སོང་ནས་བསྡད་ཡོད་རེད། དེ་ང་ཚོ་ཐུན་མོང་གི་འབྱུང་ཁུངས་རེད། ལོ་རྒྱུས་རེད། དེ་ང་ཚོ་ཐུན་མོང་གི་གཅེས་འཛིན་དགོས་ཡ་རེད། སྲུང་སྐྱོབ་དགོས་ཡ་ཅིག་རེད། ངས་ཡང་དེའི་དོན་དུ་ང་ཚོ་ཐུན་མོང་གི་ཕ་སྐད་དེ་ལ་བོད་སྐད་ཡིག་ཅིག་འབོད་ཀྱི་ཡོད་པ་དེ་གསལ་སྟོན་ཞུ་གི་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ངས་ཚང་མ་ལ་རེ་སྐུལ་ཞུ་ཡ་ལ། ང་ཚོ་གི་འབྱུང་ཁུངས་མ་བརྗེད་རོགས་གྱིས་དྲན་སྐུལ་ཞུ་གི་ཡོད། ང་ཚོ་ཐུན་མོང་གི་འབྱུང་ཁུངས་དེ་མ་བརྗེད་རོགས་གནང་། དེ་བས་ཀྱང་བོད་ཉག་ཕྲ་བའི་དུས་ལ་སོ་སོ་བོད་རིགས་ཡིན་པ་དེ་ཁས་ལེན་བྱེད་ཡ་དང་། དེ་ལ་ཉི་མ་མེ་གྲོགས་དང་ཆར་པ་ཆུ་གྲོགས་དགོས་ཡ་དེ་ཀླད་ལ་རྒྱ་ཡོད་མེད་ཀྱི་གནད་དོན་ཅིག་ཡང་རེད་དྲན་གྱི་འདུག་ངས། མདོར་བསྡུས་ན་ང་ཚོ་ལོ་རྒྱུས་ཀྱི་འབྱུང་ཁུངས། མི་རིགས་རིག་གཞུང་དང་བཅས་པ་ང་ཚོ་གཅིག་གྱུར་ཡིན་པ་མ་ཟད། ད་ཁྱེད་རྣམ་པ་ད་ལྟ་རྒྱ་གར་སྟོབས་ཆེན་རྒྱལ་ཁབ་ཀྱི་མངའ་ཁོངས་ལ་རང་དབང་བདེ་སྐྱིད་ངང་ནས་གནས་ཡོད་པ་ཡིན་ན་ལས། ལོ་དང་ཟླ་བ་མང་པོ་ལ་བོད་དོན་དང་བོད་རང་བཙན་སླར་གསོའི་ཆེད་དུ། བོད་རང་བཙན་གྱི་གོམ་བགྲོད་ལ་སོགས་པའི་གི་བོད་ལ་ཅིག་རྒྱབ་སྐྱོར་ཁ་ཞེ་གཉིས་མེད་བྱས་ཡོད་པ། ད་ལྟ་ཡང་གནང་གི་ཡོད་པ་དེ་ཚོ་ང་ཚོས་ཡང་བརྗེད་མེད། མ་འོངས་པ་ཡིན་པ་ཡིན་ན་ལས་བོད་རང་བཙན་སླར་གསོ། བོད་ཀྱི་རིག་གནས་རྒྱུན་འཛིན་གྱི་ཐོག་ལ་རེ་བའི་མིག་འབུར་གཏད་ས་དེ་རྣམ་པ་ཚོ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ལས། ཁྱེད་ཚོ་གིས་ངེས་པར་དུ་སོ་སོའི་འབྱུང་ཁུངས་བོད་རིགས་ཡིན་པ། ང་ཚོ་ཐུན་མོང་གི་ཕ་སྐད་ཀྱི་མིང་ལ་བོད་ཀྱི་སྐད་ཡིག་འབོད་ཀྱི་ཡོད་པ་དེ་མ་བརྗེད་པ་གནང་རོགས་གྱིས། དེ་བཟོ་བཅོས་མ་གཏོང་རོགས་གྱིས། བོད་ཀྱི་སྐད་ཡིག་བེད་སྤྱོད་གཏོང་བ་དང་མཉམ་དུ་བོད་ཀྱི་སྐད་ཡིག་ལབ་ཡག་གི་མིང་དེ་བེད་སྤྱོད་གཏོང་གནང་རོགས་གྱིས། དེ་བས་ཀྱང་སྐད་ཡིག་དེ་བོད་ཀྱི་སྐད་ཡིག་ཡིན་པ་མ་བརྗེད་པ་གནང་རོགས་གྱིས། དེ་ངའི་རེ་སྐུལ་ཡིན། དེ་ངའི་བདེན་པ་གི་འབོད་སྒྲ་ཅིག་ཡིན། དེ་ང་ཚོ་ཐུན་མོང་གི་ལོ་རྒྱུས་རེད་ཞུ་གི་ཡོད། དེ་ནི་རྣམ་པ་ཚང་མ་བཀའ་དྲིན་ཆེ།